བདེ་ལེགས། བལ་ཡུལ་ལ་བོད་མི་མང་པོ་ཞིག་འོས་བླུག་ཆོག་དང་མི་ཆོག་སྐོར་བསམ་ཚུལ་ཅི་འདྲ་ཡོད་ས། ད་ངས་ཅིག་ལབ་ན་རོ་བ། ང་རང་གི་བསམ་ཚུལ་འདྲ་བོ་ཅིག་ད་འོས་ཤོག་སྐོར་འདི་ལ་སྤྱི་ཡོངས་ཀྱི་ཆ་ནས་འོས་ཤོག་ད་རིང་གི་འོས་ཤོག་ཅིག་ཡོད་རེད་བ། འོ་འདི་གི་སྐོར་ལ་སྐར་མ་གཅིག་ཤོག། སྤྱི་ཡོངས་ཀྱི་ཆ་ནས་ད་རིང་གི་འོས་ཤོག་སྐོར་ལ་ཨ་ནི་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་བློ་ཕམ་ཅིག་དང་། ཨ་ནི་བློ་ཕམ་གྱི་རང་བཞིན་ཅིག་དང་། ཨ་ནི་ཕྱོགས་མང་པོ་ཅིག་ལ་དཀའ་ངལ་མང་པོ་ཅིག་ཡོད་ད། རོ་ཡ་ང་རང་འདྲ་བོ་ཅིག་ལ་མི་གང་ཟག་ང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད། ད་རིང་གི་འོས་ཤོག་འདི་བོད་མི་ཚོས་ཀྱི་བསམ་བློ་བཏང་སྟངས། འོས་ཤོག་བླུག་སྟངས། མི་བདམས་སྟངས། ཨ་ནི་འོས་ཤོག་བླུག་མཁན་ཚང་མ་མང་པོ་ཅིག་ལ་བལ་ཡུལ་གྱི་ད་ལྟ་འདི་གནས་ཚུལ་འདི་ད་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་འགྲོ་དགོས་ཡ་ཅིག་ཡིན་པ་འདི་གསལ་བོ་རེད་རོ་ཡ། ཡིན་ནའི་ད་ད་རིང་འདི་ལ་འོས་ཤོག་འདི་མ་བིན་ཞུ་ཅིག་ཆ་འཇོག་འདྲ་བོ་ཅིག་དང་། ཨ་ནི་ང་རང་ཚོ་ནང་ལོགས་ལ་ད་ཁེ་ཕན་ཁྱད་པར་ག་བ་འགྲོ་གི་ཡོད་དང་མ་ཡོད་འདི་ལ་མ་ལྟོས་པ་ཐོག་ནས་ང་ཚོ་ལ་ད་རིང་འགོ་ཁྲིད་ཚོ་གི་འགོ་ཁྲིད་ཚང་མ་ལ་ཡོད་ད། འགོ་ཁྲིད་ཚང་མ་རོ། འགན་ཡོད་མཁན་ཚང་མ་ལ་ད་རིང་གཅིག་ཨ་ནི་ཞབས་འདྲེན་ཞེ་པོ་ཅིག་རེད་བསམ་གྱི་ཡོད། ག་རེ་བྱས་ནས་ལབ་པ་ར་ཅིག་ཡིན་ན། ང་རང་ཚོའི་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་འདི་ཨ་ནི་འཛམ་བུ་གླིང་ལ་ངོམ་གྱི་ཡོད་ལ་ནི་ང་ཚོ་བོད་པའི་གི་ད་བཙན་བྱོལ་སྤྱི་ཚོགས་འདི་འཛམ་བུ་གླིང་གི་སྐྱབས་བཅོལ་མང་པོ་གི་མིག་དཔེ་ལྟ་ས་འདྲ་བོ་ཅིག་དང་། ཨ་ནི་ངོམ་ཆོག་ཡ་ཅིག་དང་། རྒྱ་ནག་ལ་ཕར་ལྟ་དུས་ཙམ་པ་ལ་ཁྱོད་རང་ཚོ་ལ་མེད་པ་ཅིག་ང་ཚོས་ཀྱི་བཟོས་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་རེ་བཟོས་ཡོད་ལབ་ན། དམངས་གཙོ་འོས་ཤོག་སོ་སོ་གི་དཔོན་པོ་འགོ་ཁྲིད་བདམས་ཆོག་ཡ། སོ་སོ་ལ་དམངས་གཙོ་ཡང་དག་པ་ཡོད་པ་གི་ཨ་ནི་རྒྱ་ནག་ལ་ཞེ་པོ་ཅིག་ད། བོད་ནང་ལོགས་ལ་མིག་དཔེ་ཞེ་པོ་ཅིག་ཡིན་ལབ་ཡ་ཅིག་གི་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་གི་ལམ་ཁ་གནང་བཞག་རྒྱུ་འདི། ད་དམངས་གཙོ་གོ་ལོག་ཐད་ནས་ཨ་ནི་ད་རྒྱ་མི་ལ་ང་རང་ཚོ་གི་དགྲ་ལ་ཕར་སྐྱོར་ནས་ལྟ་བསྡད་མཁན་འདི་ལ་ངོ་ཚ་དགོས་ཡ་ཅིག་དང་། ཨ་ནི་ཁྱེད་རང་ཚོ་གི་དམངས་གཙོ་བཤད་བཞག་ཡ་དེ་ཆུའི་སྒང་གི་རྦ་རླབས་འདྲ་བོ་ཅིག་ཡིན་པ་མ་གཏོགས་གཏིང་ལ་ཨ་ནི་དམངས་གཙོ་མེད་པ་ཅིག་དང་། ཨ་ནི་ཁྱེད་རང་ཚོ་གི་འོས་ཤོག་ཡང་བྱས་ནས་མི་འདུག་ཚང་མ་རྫུན་མ་ཡིན་པ་འདྲ་བོ་ཅིག་དང་། ག་རེ་བྱེད་ཀྱི་ཡིན་པ་འདྲ་བོ་ཅིག་དང་། ཨ་ནི་མི་མང་གི་སྐད་ཤུགས་འདི་དངོས་གནས་མི་མང་གི་སྐད་ཤུགས་མིན་པ་ཅིག་ལ་ད་རིང་འོས་བསྡུ་གི་འགྲོ་སྟངས་འདི་དང་། ཨ་ནི་ད་རིང་ག་ལ་འོ་རེད་ད། བལ་ཡུལ་གྱི་ཨ་ནི་ཆོས་ལྡན་དང་འབྱོར་པ་ཏི་ལབ་ཀྱི་རེད་བ། ཆོས་འབྱོར་གཉིས་ཀྱི་ཨ་ནི་དཀའ་ངལ་འདི་ཚོ་མི་མང་གི་སྐད་འདི་བསུབ་པ་འདྲ་བོ་ཆགས་རེད་བ་ད། རེད་བ། ད་འདི་ཡང་སྤེན་པ་ཚེ་རིང་ལ་འོས་ཤོག་དེ་དུས་61%་དང་འདི་ཚོ་གི་དཀའ་ངལ་དེ་ཤེས་ཀྱི་མེད་རེད་བ། དེ་ཤེས་མ་ཤེས་ཅི་མི་འདུག་དཀའ་ངལ་ཆེ་ཤོས་དེ་ང་རང་ཚོ་འགན་འཁྱེར་མཁན་ཚང་མས་ཀྱི་ཞབས་འདྲེན་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ད་ལོ་སྟོབས་ན་འདི་ཆགས་སློབ་སྦྱོང་འཕེལ་རྒྱས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་འོག་ལ་ཨ་ནི་ང་ཚོ་ལ་སློབ་སྦྱོང་ཞེ་དྲག་འཛམ་བུ་གླིང་མཐོང་རྒྱ་ཆེ་རུ་ཞེ་པོ་འགྲོ་ཡོད་ལབ་ཡོད་ཀྱི་ཨ་ནི་གང་ཟག་ཚོ། གང་ཟག་ཚོ་གི་སློབ་སྦྱོང་ཡོད་པའི་གི་ད་རྣམ་པ་འདི་སྟོན་རེད་ད་ད་རེས་འདི་གཅིག་རེད་བ། ཨ་ནི་དངོས་གནས་ཁོ་རང་ངོ་ཚ་ཡ་རེད། ངོ་ཚ་ཡ། ད་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་ཅིག་བཤད་པ་ར་ཅིག་ཡིན་ན། ད་རིང་གི་འོས་བསྡུ་འདི་ལ་ཨ་ནི་ང་དངོས་གནས་ཅིག་བློ་འཚབ་ཆེན་པོ་ཅིག་དང་། ད་རིང་གི་འོས་བསྡུ་འདི་ལ་ཨ་ནི་རེ་བ་མི་འདུག་བསམ་བསམ་འདྲ་བོ་ཅིག་དང་། ད་རིང་གི་འོས་བསྡུ་འདི་ལ་ཨ་ནི་ང་འོས་བསྡུ་གི་ཨ་ནི་འོས་བླུག་སྟངས་དང་མི་མང་གི་བསམ་བློ་འཁྱེར་སོ་འདི་ལ་ང་རང་གི་བསམ་ཚུལ་རྦད་ཁོ་རང་ཅིག་ག་ལ་བར་ད་ནེ་གེ་ཊིབ་ཞེ་པོ་ཅིག་ཆགས་སོང་རེད་བ། འདི་དཀའ་ངལ་འདི་ག་འདྲ་རེད་ལབ་ན། ངས་ཁྱེད་རང་ཚོ་ལ་བཤད་པ་ར་ཅིག་ཡིན་ན་དངོས་ཡོད་གནས་སྟངས་ག་ལ་ཡིན་ད། ད་ངས་ཀྱིས་ཨེ་འདྲ་བཤད་ན་འགྲིག་གི་འདུག་ད་ང་ཚོ་དཀའ་ངལ་འདི་ག་བ་ལ་སླེབས་འདུག་ལབ་རོ། དཀའ་ངལ་དངོས་གནས་འདི་ང་ཚོ་གིས་ངོས་འཛིན་ཐུབ་དགོས་འདུག་ངོས་འཛིན་པའི་ཐོག་ནས་ཨ་ནི་འགྱུར་བ་བཏང་དགོས་ན་འགྱུར་བ་བཏང་ཡ་རེད། འགྱུར་བ་བཏང་མ་དགོས་ན་ང་རང་བསམ་བློ་ཅིག་འཁོར་སོང་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་བསམ་ཚུལ་འདི་མ་ཅིག་བཤད་པ་ར་ཅིག་ཡིན་ན། ངའི་བསམ་ཚུལ་དེ་མར་ཅིག་བཤད་པ་ར་ཅིག་ཡིན་ན་སྤྱི་བཏང་གི་ང་ཚོ་འདི་རེད་ཤག་ད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་རེ། ད་རིང་གི་འོས་བསྡུ་འདི། ཨ་ནི་ང་རང་ཚོ་རྒྱལ་ཁབ་ཡོད་སྐྱོག་ཅིག་དང་། རེད་བ། རྒྱལ་ཁབ་ཡོད་དུས་ཙམ་པ་ལ་འོས་བསྡུ་བླུག་སྟངས་ཅིག་ཡོད་རེད་བ། འོ་འདི་བླུགས་ཤག་རང་བཙན་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་པའི་གི་ངོས་ནས་འོས་ཤོག་འདི་བླུགས་ཤག་ག་འདྲ་བླུགས་ཤག་ལབ་ན། ངེད་ཀྱི་སྡེ་བ་ལ་གོ་ཚུལ་བྱེད་པ་ར་ཅིག་ཡིན་ན་ཨ་ནི་སྤེན་པ་ཚེ་རིང་གིས་ང་ཚོ་གཞིས་ཆགས་ལ་ལམ་ཁ་རྒྱག་ཡ་རེད། དེ་ཡིན་དུས་ད་རིང་ང་སྤེན་པ་ཚེ་རིང་ལ་བླུག་ཡ་ཡིན། གང་ཡིན་ཟེར་ན་ཁོ་ང་ཚོ་གཞིས་ཆགས་ལ་ལམ་ཁ་རྒྱག་དགོས་རེད། ལམ་ཁ་བཟོ་དགོས་རེད། ལབ་ནས་དེ་འདྲའི་གི་འོས་ཤོག་བླུགས་ཤག་རེད་བ། འདི་འོས་ཤོག་བླུགས་པ་འདི་ལ་བལྟས་དུས་ཙམ་པ་ལ་ད་འགྲིག་གོ་རེད། འོས་ཤོག་བླུགས་སྟངས་འགྲིག་རེད། ད་ཁོ་རང་ག་འདྲས་བླུགས་དགོས་ན་སོ་སོ་འོས་ཤོག་ཐོབ་ཐང་རེད། སོ་སོ་སུ་ལ་བླུགས་མ་བླུགས་སོ་སོ་འདོད་པ་རེད། འདི་ལ་གང་སྐུ་ཅིག་ལབ་ཡ་དེ་འདྲས་བཤད་ཡ་གི་ང་ལ་ཐོབ་ཐང་ཡོད་མ་རེད་རེད་བ། ཡིན་ནའི་ཡང་དཀའ་ངལ་འདི་ག་བ་ལ་འཕྲད་ཀྱི་འདུག་ལབ་པ་ར་ཅིག་ཡིན་ན་འདི་རྒྱལ་ཁབ་ཡོད་སྐྱོག་གི་ཨ་ནི་འོས་ཤོག་བླུགས་སྟངས་ཅིག་ལ་ཆགས་འགྲོ་གོ། གང་ཡིན་ཟེར་ན་རྒྱལ་ཁབ་ཡོད་སྐྱོག་གི་འོས་ཤོག་བླུགས་སྟངས་ལ་གེ་སི་སི་ལིན་ཌར་ཕི་རི། རྒྱ་གར་འདྲ་བོ་ཅིག་ལ་ཡིན་ན་གེ་སི་སི་ལིན་ཌར་ཕི་རི་སྤྲད་ཀྱི་ཡིན་ལབ་ཡ་ལ་སོགས་པ་དང་། ཨ་ནི་གསེར་སྤྲད་ཀྱི་ཡིན་ལ་སོགས་པ་དང་། ཨ་ནི་ཀམ་པུ་ཊར་སྤྲད་ཀྱི་ཡིན་ལབ་ཡ་ལ་འོ་དང་། ཨ་ནི་ངེད་ཀྱི་གློག་ཕི་རི་བཏང་གི་ཡིན་ལབ་ཡ་དང་། དེ་འདྲའི་གི་རིགས་ད་ཅིག་ཡོད་རེད་བ། འདི་ཚོ་ཚང་མ་ཨ་ནི་རང་བཙན་ཡོད་པའི་གི་འོས་ཤོག་གི་འགྲོ་སྟངས་རེད། ང་རང་ཚོའི་གི་འོས་ཤོག་འདི་ག་རེ་རེད་ལབ་ན། ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་གྱི་གང་ཟག་ཚོ་གི་འོས་ཤོག་བླུག་ཡ་དེ་བོད་ནང་ལོགས་ཡོད་པའི་གི་ཆོལ་ཁ་གསུམ་གྱི་མི་རིགས། ཨ་ནི་བོད་མི་ཚོ་ལ་ཨ་ནི་ཐོབ་ཐང་མེད་མཁན་ཚོ་གི་མགྲིན་ཚབ་བྱས་ནས་ང་ཚོའི་གི་ཚབ་བྱེད་ཐུབ་ཀྱི་ཡོད་ལབ་ནས། དེ་ལ་ཆོལ་ཁ་གསུམ་གཞན་པ་མདོ་སྨད་འདྲ་བོ་ཅིག་ཡིན་ན་མི་ཉུང་ཤོས་རེད། མི་1000་2000་གི་འོས་ཤོག་རག་པ་ར་ཅིག་མི་200་300་གི་འོས་ཤོག་རག་པ་ར་ཅིག་ཡིན་ན་སྒང་ལ་ཊོབ་སླེབས་འགྲོ་གི་རེད། མདོ་སྨད་འདྲ་བོ་གི་ཊོབ་དེ་ཚོ་མི་1000་ཟ་མ་ཟིན་པ་རེད་དོ། དེ་འདྲའི་འདྲ་བོ་ཅིག་ཡིན་དུས་ཙམ་པ་ལ། ཡིན་ནའི་ང་ཚོ་འདི་ཨ་མདོ་མི་ཉུང་ང་འདུག་ལབ་ནས་ཁོ་ཚོ་ལ་ཐོབ་ཐང་ཉུང་ང་དང་། ཁམས་པ་མི་ཉུང་ང་འདུག་ལབ་ནས་འདི་ལ་ཐོབ་ཐང་ཉུང་ང་དང་། དབུས་པ་མི་མང་ང་འདུག་ལབ་ནས་འདི་ལ་ཐོབ་ཐང་མང་ང་སྤྲད་ཀྱི་ཡོད་མ་རེད། ག་ཅི་ལབ་ན་ང་ཚོ་བོད་ནང་ལོགས་ལ་གཞིས་བཞུགས་ཀྱི་བོད་མི་ཚོའི་གི་མི་འབོར་ལ་གྲངས་ཚད་དང་འདི་ཚོ་ལ་ཚད་བརྒྱབ་ནས་ང་རང་ཚོ་གི་ཐོབ་ཐང་དེ་བཙན་བྱོལ་ནང་ལ་སྤྲད་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་དཀའ་ངལ་ག་རེ་རེད་ལབ་ན། དཀའ་ངལ་ག་རེ་རེད་ལབ་ན། རང་བཙན་ཡོད་པའི་གི་འོས་ཤོག་འདྲ་བོ་ཅིག་བླུགས་ཡོང་དུས་ཙམ་པ་ལ་ད་གཞིས་ཆགས་འཇིག་པ་ཡིན། ད་ང་ཚོ་འདི་ལོ་ཤས་རིང་ལ་དཀའ་ངལ་འདི་སླེབས་སོང་བ། ང་ཚོ་གཞིས་ཆགས་འཇིག་པ་ཡིན། ང་ཚོ་ཅིག་ལུང་ཚན་འཇིག་པ་ཡིན། ང་ཚོ་ཅིག་ཆོལ་ཁ་འཇིག་པ་ཡིན་ལབ་ནས། ཨ་ནི་དེ་འདྲའི་གི་འོས་ཤོག་དང་ཆོལ་ཁ་དང་དེ་འདྲའི་གི་འཐེན་འཁྱེར་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཅིག་ལྟ་ཡོང་དུས་ཙམ་པ་ལ་དཀའ་ངལ་འདི་ག་བ་ལ་ཐུག་འགྲོ་གི་འདུག་ལབ་ན། དཀའ་ངལ་འདི་དེ་འདྲ་རེད་ཤག་སྡོམ་བརྒྱབ་ནས་ད་མང་པོ་དེ་ཚོ་ཚང་མ་བསམ་བློ་བཏང་ནས་འོས་ཤོག་བླུག་སྟངས་དེ། ད་རིང་གི་འོས་ཤོག་བླུག་སྟངས་དེ་ལབ་དུས་ཙམ་པ་ལ། འོས་ཤོག་བླུག་ཡས་འདི་འདི་རེད་ཤག་ཆོལ་ཁ་ནང་ལོགས་ལ་ཕར་ཚུར་ད་རིང་གི་མི་མང་ཆེ་ཡར་སླེབས་བསྡད་ཀྱོག་རོ། མང་ཆེ་དམིགས་བསལ་གྱི་ཨ་ནི་དབུས་གཙང་གི་ནང་ལོགས་ལ་འོས་མི་སླེབས་བསྡད་ཀྱོག་དེ་ཚོ་ཚང་མ་རོ། དབུས་གཙང་བྱས། ཨ་ནི་ཡུ་རོབ་དང་ཨ་ནི་ནོར་ཐ་མེ་རི་ཀ། བྱང་ཨ་མེ་རི་ཀ་གི་ཁུལ་གྱི་ཨ་ནི་འགོ་ཁྲིད་གདམ་སྟངས་དེ་ཡོད་རོ། གདམ་སྟངས་དེ་ག་འདྲ་རེད་ཤག་ལབ་ན། ད་ད་རིང་ཆོལ་ཁ་ནང་ལོགས་ལ་ཕར་ཚུར་ཁ་གཏད་ནམ་རྒྱུན་ནས་ཁྱི་བཅག་བསྡད་མཁན། ཆོལ་ཁ་གཅིག་གི་ད་གང་ཟག་ཁོ་རང་ཆོལ་ཁ་གཅིག་ལ་རྦད་ཁོ་རང་དང་པོ་ཞེ་པོ་ཡོད་པ་དང་། ཟུར་ལ་ད་ཞེ་པོ་ཅིག་ག་ལབ་དགོས་རེད། ད་དམིགས་ནས་ཆོལ་ཁ་གཅིག་ལ་དང་པོ་ཞེ་པོ་ཡོད་བསྡད་ཀྱོག་གི་གང་ཟག་དེ་འདྲ་རྐྱང་རྐྱང་ཡར་སླེབས་ཡོད་རོ། ད་འདི་ཡིན་དུས་ཙམ་པ་ལ་ཁ་ནས་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ། ང་རང་ཚོ་དངོས་གནས་མཐུན་སྒྲིལ་དགོས་རེད། མཐུན་སྒྲིལ་དགོས་རེད། རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་དགོས་རེད། མཐུན་སྒྲིལ་དགོས་རེད་ལབ་མཁན་རྐྱང་རྐྱང་རེད། སྐད་ཆ་བཤད་མཁན་མང་ཆེ་རོ་ཡ། མཐུན་སྒྲིལ་དགོས་རེད། མཐུན་སྒྲིལ་དགོས་རེད་ལབ་མཁན་རྐྱང་རྐྱང་རེད། ཡིན་ནའི་འོས་ཤོག་བླུག་དུས་ཙམ་པ་ལ། འོས་ཤོག་བླུག་སྟངས་འདི་ལ་ལྟ་བ་ར་ཅིག་ཡིན་ན་ཆོལ་ཁ་གསུམ་མཐུན་སྒྲིལ་མི་དགོས་པ་དེ་གསལ་པོ་ཞེ་པོ་སྟོན་གྱི་ཡོད་རེད། གང་ཡིན་ཟེར་ན་གང་ཟག་སྒང་ལ་སླེབས་བསྡད་མཁན་དེ་ཆོལ་ཁ་ལ་ཨ་ནི་དམིགས་སུ་བཀར་ནས་ངོ་རྒོལ་རྒྱག་དགོས་ན་འདྲ། ཆོལ་ཁ་ལ་དམིགས་སུ་བཀར་ནས་ངོ་རྒོལ་རྒྱག་དགོས་ན་འདྲ། ཆོལ་ཁ་ལ་དམིགས་སུ་བཀར་ནས་ཨ་ནི་སྐད་འབོད་རྒྱག་ཡ་ལ་སོགས་པ་དང་། ཆོལ་ཁ་དེ་ལ་དམིགས་སུ་བཀར་ནས་མཐོང་ཆུང་མང་པོའི་གི་རྣམ་པ་དང་བརྙན་མང་པོ་མཐོང་ཡ་ཡོད་རེད་ད། ཆོལ་ཁ་ང་ཚོ་རྒྱལ་ཁབ་དང་འདི་བར་ལ་ང་ཚོའི་གི་དངོས་གནས་ཀྱི་དཀའ་ངལ་འདི་བརླག་འགྲོ་གི་ཡོད་རེད། རྒྱལ་ཁབ་ཀྱི་དཀའ་ངལ་འདི་བརླག་འགྲོ་གི་ཡོད་རེད། རྩ་དོན་གྱི་དཀའ་ངལ་འདི་བརླག་འགྲོ་གི་ཡོད་རེད། ཨ་ནི་རྩ་དོན་རྩོད་མཁན་དང་ཨ་ནི་འདི་ཚོ་ཚང་མ་དགོས་ཡ་མེད་རྒྱུ་ཅིག་རེད། ད་ད་ལྟ་ བལ་ཡུལ་གྱི་ཆོས་འབྱོར་ངས་གོ་ཚུལ་བྱས་པ་ར་ཅིག་ཡིན་ན་བལ་ཡུལ་ཆོས་འབྱོར་གྱི་ཨ་ནི་འོས་བསྡུ་འདི་ཤུགས་བརྒྱབ་བསྡད་ཡ་འདི་ཕྱོགས་གཅིག་ལ། ད་ལྟ་དབུས་གཙང་གི་འོས་བསྡུ་ནང་ལོགས་ལ་གྲངས་10པ་ང་རང་ཚོ་གཞོན་ནུ་ཚོགས་ད་ཚོགས་ཟུར་ལབ་དགོས་རེད་བ། ཁོ་རང་མར་ཅིག་མར་བཏོན་ནས་11དེ་ཡར་སླེབས་ཡ་གི་ཐབས་ཤེས་ཅིག་རེད་བྱས། འདིའི་རྒྱབ་ལོགས་ལ་སྲིད་ཇུས་འདི་ཡོད་རེད་བྱས། ད་ང་ཚོ་སྤྱི་བཏང་གི་དེ་འདྲའི་བྱས་ནས་ཅིག་ཡང་སྐད་ཆ་ཅིག་འགྲོ་གི་ཡོད་རེད། འདི་ཁོ་རང་ཚོའི་ནང་ལོགས་ཀྱི་ཨ་ནི་སྐད་ཆ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མར་ཤོར་ནས་མི་འདུག་བས། སྤྱི་ཚོགས་དྲ་རྒྱ། ད་འདི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད་བ། འདི་གཅིག་རེད། ད་ཁྱོན་བསྡོམས་ནས་ད་འདི་ཚོ་ཚང་མ་སྐད་ཆ་གཅིག་གཅིག་རེད། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ང་རང་བཙན་བྱོལ་ལུང་པ་ལ་སྐྱེས། རྒྱ་གར་ལུང་པ་ལ་སྐྱེས། འབྲས་ལྡི་ལི་ཟ་འཚར་ལོངས་བྱེད་རེད་རེད་བ། འདི་ཡིན་དུས་ཙམ་པ་ལ། བོད་སྤྱི་པ་དང་རྩ་དོན་ལ་སེམས་ཤུགས་ཞེ་པོ་ཅིག་ཁུར་འཁྱེར་གྱི་ཡོད་བསམ་གྱི་ཡོད་རེད་བ། འགན་ཞེ་པོ་ཡོད་བསམ་གྱི་ཡོད། ཡིན་ནའི་དངོས་གནས་ཁོ་རང་སོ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 ་ལ་སྐད་ཆ་ཅིག་དྲིས་པ་ར་ཅིག་ཡིན་ན། བོད་འདི་རྒྱ་མི་གིས་གདུག་རྩུབ་ཞེ་པོ་ཅིག་དང་མནར་གཅོད་ཞེ་པོ་ཅིག་བཏང་བ་འདི་ང་རང་གི་མིག་གིས་མཐོང་སོང་བས་ལབ་ན། ད་བརྙན་ཁ་ཤས་ཅིག་རེད། བརྙན་ཐུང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 ་ཁ་ཤས་ཅིག་མ་གཏོགས་རེད་བ། མཐོང་ཡོད་མ་རེད་མི་ཚེ་ནང་ལོགས་ལ། ད་ག་ནས་གོ་བསྡད་རེད་ལབ་ན་ང་རང་ཚོ་གི་མེས་པོ་ཚོ་རྒན་པ་ཚོ་གི་ཨ་ནི་དངོས་གནས་ཁོ་རང་བཙན་བྱོལ་ནང་ལོགས་ལ་དཀའ་ལས་བརྒྱབ་དུས་དང་རྣམ་པ་ཀུན་ཏུ་ཨ་ནི་རྒྱ་མི་གི་མཉམ་དུ་ལ་འཛིང་བའི་འཛིང་རབས། རྒྱ་མི་མཉམ་དུ་ལ་རྒྱ་མི་གི་དཀའ་ངལ་སྤྲད་པའི་སྤྲད་རབས། ཨ་ནི་ཅིག་བཙན་བྱོལ་ནང་ལོགས་ལ་སླེབས་དགོས་པའི་དགོས་རབས་སྒྲུང་རྐྱང་རྐྱང་གོ་ནས། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་སྐྱོ་དེ་ཚོ་སྒྲུང་རྐྱང་རྐྱང་གོ་ནས་རེད་བ། དེ་འདྲ་རེད། ཡིན་ནའི་སྒྲུང་གོ་བ་དང་དངོས་ཡོད་གནས་སྟངས་ལ་མཐོང་བ་དང་གཉིས་འདི་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་རེད་བ། ལོ་44སླེབས་དུས་ཙམ་པ་ལ་ད་ལྟ་སོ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 ་དྲི་བ་ཅིག་བཏང་ཡོང་དུས་ཙམ་པ་ལ། དངོས་གནས་ཁོ་རང་སེམས་གཏིང་ལ་ཚོར་བ་ཅིག་ག་ལ་བསམ་བློ་ཅིག་བཏང་བ་ར་ཅིག་ཡིན་ན། ཚོར་བ་གཏིང་ཟབ་པོ་འདི་ང་རང་ལ་ཅིག་ངེད་ཀྱི་སྤུན་ཀྱག་ངེད་ཀྱི་ཕ་མ་འདྲ་བོ་ཅིག་ངེད་ཀྱི་ཕ་འདྲ་བོ་ཅིག་དང་འདི་འདྲ་ཅིག་རྒྱ་མི་གིས་མི་བསད་པ་ངེད་ཀྱིས་མཐོང་བ་ར་ཅིག་ཡིན་ན་ང་ལ་ཚོར་བ་གཅིག་ཡོད་རེད་བ། ཡིན་ནའི་བསད་རེད་ལབ་ནས་གོ་ན་ཡང་ཚོར་བ་གཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་ཚོར་བ་གཉིས་འདི་ང་ཚོའི་གི་དབྱེ་བ་འདི་ཧ་གོ་དགོས་འདུག་གང་ཡིན་ལབ་ན་ང་ཚོའི་བཙན་བྱོལ་ནང་ལོགས་ལ་བོད་ལ་རྒྱ་མི་གིས་མི་བོད་པ་བསད་རེད། རྒྱ་མི་གིས་དཀའ་ངལ་དེ་འདྲ་དེ་འདྲ་ཡོད་རེད། ཨ་ནི་ཅིག་རྒྱ་མི་གིས་དེ་འདྲ་དེ་འདྲ་གདུག་རྩུབ་བཏང་གི་ཡོད་རེད་ལབ་ནས་རེད་བ། དེ་ཚོ་གོ། ཨ་ནི་སྐད་འབོད་ཏོག་ཙམ་འགྲོ། ཨ་ནི་རྒྱ་མི་ལབ་དུས་ཙམ་པ་ཏོག་ཙམ་མ་དགའ་བ་འདྲ་བོ་ཅིག་སླེབས། ཡིན་ནའི་སེམས་པ་གཏིང་ལ་དངོས་གནས་ཁོ་རང་གི་བཙན་བྱོལ་ནང་ལོགས་ཡོད་མཁན་བཙན་བྱོལ་ནང་ལོགས་ལ་སྐྱེས་བསྡད་མཁན་གྱི་གང་ཟག་དེ་ཚོ་སེམས་པ་གཏིང་ལ་དངོས་གནས་ཁོ་རང་ཚོར་བ་དེ་མེད་པ་དེ་གསལ་པོ་རེད་ཤག་སོ་སོ་གཞིས་ཆགས་སྐྱོང་དགོས་ཡ་ཅིག་དང་ཁང་པ་རྫིག་པོ་རྫིག་པོ་བརྒྱབ། གཞིས་ཆགས་ཀྱི་ལམ་ཁ་འདྲ་བོ་ཅིག་དང་གཞིས་ཆགས་ནང་ལོགས་ལ་ཅིག་བདེ་སྡུག་དང་སྤུ་གུ་དེ་ཚོ་ཅིག་སློབ་གྲྭ་དང་དེ་ཚོ་ལ་ཧྥི་རི་འདྲ་བོ་རག་ཡ་དང་གཞིས་ཆགས་ཀྱི་ཐོབ་ཐང་རག་ཡ་དང་དེ་འདྲས་རྐྱང་རྐྱང་འདྲ་བོ་ཅིག་ག་ལ་ཨ་ནི་བསམ་བློ་དེ་མང་ང་འགྲོ་གི་འདུག་གང་ཡིན་ཟེར་ན་འདི་མི་ཚེ་འཚོ་བ་འདི་ག་ལ་སྐྱེལ་བསྡད་ཡོད་དུས་ཙམ་པ་ད་ག་རང་ག་ལ་བསམ་བློ་མང་ང་འགྲོ་གི་འདུག་དོན་དག་རྡོག་རྡོག་ངས་ག་ལབ་ཀྱི་ཡོད་ལབ་ན། བཙན་བྱོལ་ནང་ལོགས་ལ་ཡོད་མཁན་བཙན་བྱོལ་ནང་ལོགས་ལ་སྐྱེ་བའི་གི་མི་འདུག་ཡ། རྒྱ་གར་བལ་ཡུལ་འབྲུག་ག་བ་ལ་སྐྱེ་བ་ར་ཅིག་ཡིན་ན་འདི་ཚོའི་མི་ལ་ཨ་ནི་བོད་ནང་གི་བོད་མི་ཚོ་གི་དངོས་གནས་ཁོ་རང་དཀའ་སྡུག་མྱངས་ནས་བཙན་བྱོལ་ལ་གསར་འབྱོར་སླེབས་མཁན་གསར་དུ་འབྱོར་མཁན་ཅིག་ཡོད་རེད་བ། གསར་འབྱོར་བོད་ནས་གསར་འབྱོར་སླེབས་མཁན་ཚོ་ལ་ཨ་ནི་ད་གསར་འབྱོར་ལབ་དུས་ཙམ་པ་ལ་ད་80ནས་བརྩི་གི་ཡོད། ད་70 80ནས་བརྩི་གི་ཡོད། འདི་ཡིན་དུས་ཙམ་པ་ལ། ཐོབ་ཐང་མེད་མཁན་གསར་འབྱོར་འདྲ་བོ་ཅིག་སྣེ་ལེན་ཁང་གི་བརྒྱུད་ནས་སླེབས་དགོས་ཡ་གི་གང་ཟག་འདི་ཚོ་ལ་ཚོར་བ་དང་རྒྱ་གར་ནང་ལོགས་ལ་ཡོད་པའི་གི་བོད་མི་ཚོ་གི་རྒྱ་གར་ནང་ལོགས་ལ་སྐྱེས་བསྡད་མཁན་དང་རྒྱ་གར་བལ་ཡུལ་འབྲུག་གསུམ་ལ་སྐྱེས་བསྡད་མཁན་གི་ད་བཙན་བྱོལ་ལ་སྐྱེས་བསྡད་མཁན་གི་གང་ཟག་འདི་ཚོ་གི་ཚོར་བ་དེ་རྦད་ཁོ་རང་ཁ་ཁ་རེད་ཤག་རྦད་ཁོ་རང་ཁ་ཁ་རེད་ཤག་འདི་ང་ཚོ་གསལ་བོ་ཧ་གོ་དགོས་འདུག་དཀའ་ངལ་དེ་ལ་ཐུག་ཤག་དཀའ་ངལ་ཚང་མ་དེ་ལ་ཐུག་ཤག་བཙན་བྱོལ་ནང་ལོགས་ལ་བོད་ནང་ནས་ཡོད་བསྡད་མཁན་དེ་ཚོ་ནས་རེད་བ། སྐད་འབོད་ལ་ཡོང་གི་མི་འདུག་ཁག་མི་འདུག་བསམ་གྱི་འདུག་ཕྱོགས་གཅིག་ནས། བོད་ནང་ལོགས་ལ་དངོས་གནས་ཁོ་རང་རྒྱ་མི་གིས་གདུག་རྩུབ་བཏང་དཀའ་ངལ་མྱངས་བཙོན་ཁང་ནང་ལ་འཛུལ་མི་འདུག་བས། དངོས་གནས་ཁོ་རང་ད་ཅིག་མང་ཆེ་བ་དེ་རེད་བ། མང་ཆེ་བ་དེ་ནི་རེད་བ་སྐད་འབོད་ལ་ཡང་ཡོང་གི་མི་འདུག་གང་ཡིན་ཟེར་ན་ཁག་ཡང་མི་འདུག་ལབ་ཡ་དེ་ག་ཅི་ཡིན་ལབ་ན། ང་སྐད་འབོད་ལ་ཡོང་བ་ར་ཅིག་ཡིན་ན་ངའི་ནང་མི་དང་ངའི་ཕ་མ་དང་དེ་ཚོ་ལ་དཀའ་ངལ་རྒྱ་ནག་གིས་བོད་ལ་དཀའ་ངལ་སྤྲད་ཀྱི་རེད་ལབ་ནས་མི་འདུག་བས། ཁོ་རང་ཚོ་ལ་ཡང་རྒྱུ་མཚན་གཅིག་བཤད་འདུག་ང་བོད་ལ་གཉེན་འཕྲད་འགྲོ་དགོས་ཡོད་ལབ་ཡ་འདྲ་བོ་ཅིག་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་བཤད་ནས་སྐད་འབོད་ལ་ཡོང་གི་མི་འདུག་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་གྱི་གང་ཟག་ཚོ་གིས་སྐད་འབོད་ལ་མ་ཡོང་ཡ་དེ་ནི་རྒྱ་མི་གི་གདུག་རྩུབ་དངོས་གནས་ཁོ་རང་ཚོ་ལ་ནི་མྱངས་ཡོད་མ་རེད། ཁོ་ཚོ་ལ་ཚོར་བ་མི་འདུག་ མི་10000་ཡོད་ས་ལ་མི་1000་སླེབས་ན་དཔེ་ཡག་པོ་སླེབས་ལ། ཚོགས་པ་གི་ད་འགོ་ཁྲིད་ཚོ་གི་དཔེ་ཡག་པོ་སླེབས་ཤག་ད་རིང་མི་ཞེ་པོ་མང་པོ་སླེབས་ཤག་གསུམ་བཅུའི་དུས་དྲན། ང་ཚོ་ཊོ་རོན་ཊོ་འདྲ་བོ་ཅིག་ཡིན་ན་མི་1000། 1000། 1000་བརྒལ། 1000། 2000། 1500་ལས་ལྷག་ག་ནི་ཡོང་ངེས་ཡོད་མ་རེད་རོ། འདི་མེད་དུས་ཙམ་པ་ལ་མི་1000་ཡོད་རེད་ལབ་དགོས་རེད། ད་འདི་མི་1000་འདི་ག་བ་ལ་འགྲོ་རེད། གང་ཡིན་ཟེར་ན་ཁོ་ལ་འཚོ་བ་ཡོད་མ་རེད་རོ། རྒྱ་གར་ལ་སྐྱེ་མཁན་ཚོ་ལ་འཚོ་བ་ཡོད་མ་རེད། བོད་ལ་སླེབས་མཁན། བོད་ནས་སླེབས་མཁན་ཚོ་ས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 ྒེར་གྱི་དཀའ་ངལ་མང་པོ་ཅིག་ལ་བལྟས་ནས་དཀའ་ངལ་དེ་འདྲ་ཅིག་འཕྲད་ནས་སྐད་འབོད་ཡོང་ཐུབ་ཀྱི་ཡོད་མ་རེད། གང་དགོས་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་དངོས་གནས་ཁོ་རང་དཔའ་བོ་འདི་ང་ཚོ་གི་དཔའ་བོ་འདྲ་བོ་ལབ་པ་ར་ཅིག་ཡིན་ན། ད་སངས་རྒྱས་སྐྱབས་ལབ་ཡ་དང་འདི་ཚོ་ནི་ནང་མི་ཚང་མ་ཡོད་རེད། ཡིན་ནའི་ཡོང་གི་ཡོད་རེད། ཡང་ཁ་ཤས་ཀྱིས་རྒྱུ་མཚན་གཞན་པ་ཤེས་ཀྱི་ཡོད་རེད། བོད་ནང་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ཀྱི་ཡོད་རེད། སངས་རྒྱས་སྐྱབས་ནང་མི་ཡོད་རེད། ད་འདི་ང་རང་ཚོ་གི་ད་འདི་ག་བ་ལ་བཞག་དགོས་ཡོད་མེད་དེ་ལྟ་ཡ་རེད་བ། ད་དཀའ་ངལ་འོ་འདི་ལ་འཕྲད་ནི་ཤག་དངོས་གནས་དཀའ་ངལ་མཐོང་མྱོང་མཁན། རྒྱ་མི་གི་གདུག་རྩུབ་འོག་ལ་མྱངས་ཚར་མཁན་མང་པོ་ཅིག་ཁོ་རང་བཙན་བྱོལ་མི་ཡུལ་ལུང་པ་ལ་སླེབས། རང་དབང་ལུང་པ་ལ་སླེབས་ཡོང་དུས་ཙམ་པ་ལ་སྐད་རྒྱབ་ཐུབ་ཀྱི་མི་འདུག་ཡང་བོད་ནང་ལ་ཡོད་མཁན་གྱི་ཕ་མ་ཚོ་དང་སྤུན་ཀྱག་ཚོ་དང་འདི་ཚོ་ལ་དཀའ་ངལ་འཕྲད་འགྲོ་གི་རེད་ལབ་ནས་ཞེད་སྣང་བྱས་ནས་བསྡད་བསྡད་མཁན་གཅིག་འདུག་གཉེན་འཕྲད་འགྲོ་དགོས་ཡོད་ལབ་ཡ་འདྲ་བོ་དང་དེ་འདྲས་ལབ་ནས་ཞེད་སྣང་བྱས་ནས་བསྡད་བསྡད་མཁན་གཅིག་འདུག་བཙན་བྱོལ་ནང་ལོགས་ལ་ཡོད་མཁན་འདི་ཚོ་ནི་ཁོ་གཞིས་ཆགས་འདི་ལ་ཅིག་ད་ཅིག་ཕན་ཐོགས་མཁན་ཅིག་ཡོད་ན་ནི་ཁོ་ལ་འོས་ཤོག་བླུགས་བཞག་གི་འདུག་རྩ་དོན་འབྲེལ་བ་ཁོ་རང་མི་འདུག་ཡིན་ནའི་སྐད་འབོད་རྒྱག་ག་ཡོང་གི་འདུག་ད་བཙན་བྱོལ་ལ་ཡོད་མཁན་འདི་ཚོ་སྐད་འབོད་རྒྱག་ག་ཡོང་གི་འདུག་ག་ཅི་ནས་ཡོང་གི་འདུག་ལབ་ན། སྐད་འབོད་འདི་མགོ་ནས་མ་བསམ་བློ་ཡག་པོ་ཅིག་བཏང་ཡོང་དུས་ཙམ་པ་ལ་སྒང་ལ་བསྡད་མཁན་རྡ་རམ་ས་ལ་ནས་ཕྱི་ནས་རོ་འདི་ཚོ་སྐད་འདི་རྒྱག་དགོས་རེད་བསམ་གི་འདུག་ག་ཅི་ལབ་ན་རྒྱ་མིས་China out of Tibet now, free Tibet, China ལ་ང་ཚོ་འདྲ་བོ་ཅིག་ཡིན་ན་ད་ཅིག་སེམས་ཤུགས་ཞེ་པོ་ཕྱིན་ནས་བོད་ནང་ལ་དཀའ་ངལ་ཡོད་རེད་བསམ་རྒྱག་གི་ཡོད་རེད། སྒང་ནས་མ་འདི་སྐད་འབོད་འདི་བརྒྱབ་ནས་གསུམ་བཅུ་དུས་དྲན་དང་འདི་ཚོ་ལ་ཨ་ནི་ཅིག་གསུང་འཕྲིན་འདི་ཚོ་མ་བཏང་། བཀའ་ཤག་གི་གསུང་འཕྲིན་ཡིན། གཞོན་ནུ་གི་གསུང་འཕྲིན་ཡིན། ག་རེ་ཡིན་ན་གསུང་འཕྲིན་ཡིན། གསུང་འཕྲིན་ཡིན་ལབ་ནས་གསུང་འཕྲིན་མང་པོ་ཅིག་བཏང་ཡོང་གི་འདུག་གསུང་འཕྲིན་མང་པོ་དེ་བཏང་རྒྱུ་དེ་དཀའ་ངལ་དེ་ག་བ་ལ་ངེད་ཀྱི་འདི་ཚོའི་གསུང་འཕྲིན་གྱི་རྒྱབ་ལོགས་ལ་གནད་དོན་དེ་ག་བ་ལ་མཐོང་གི་འདུག་ལབ་ན། འཛམ་བུ་གླིང་ལ་སྟོན་ཡ་རེད་ཤག་བོད་ནང་ལ་དཀའ་ངལ་ཡོད་ལབ་ནས་མི་འདུག་འདི་སྟོན་པ་ར་ཅིག་ཡིན་ན་འཛམ་བུ་གླིང་གི་རྡ་རམ་ས་ལ་ལ་རྒྱབ་སྐྱོར་རག་གི་འདུག་པེ་ཤག་རག་གི་འདུག་རོ། ཚོགས་པ་ཁག་དེ་ཚོ་ལ་ཅིག་ཨ་ནི་ཅིག་དཔལ་འབྱོར་འདུ་འགོད་ཀྱི་ཨ་ནི་ལས་འགུལ་ཆེན་པོ་སྤེལ་ཐུབ་ཀྱི་འདུག་དོན་དག་རྡོག་རྡོག་བཙན་བྱོལ་སྤྱི་ཚོགས་དེ་སྐྱོང་ཡ་རེད་ཤག་རོ། བོད་ཀྱི་དཀའ་ངལ་དང་བོད་མི་གི་དཀའ་ངལ་དང་བོད་ནང་ལོགས་ལ་བསྡད་བསྡད་མཁན་གྱི་དཀའ་ངལ་དེ་བཙོང་བསྡད་མཁན་འདྲ་བོ་ཅིག་དང་འདི་ཚོ་དཀའ་ངལ་དེ་འཛམ་བུ་གླིང་ལ་སྟོན། ཨ་ནི་འདི་སྒང་ལ་པེ་ཤག་ཟ་དེ་དེབ་འདྲ་བོ་བྲིས། མི་འདོད་གང་བྱུང་མང་བྱུང་མི་འདོད་ད། ཨེ་འདྲ་བྱེད་མཁན་མང་པོ་འདུག་བ། ཚོགས་པ་འདྲ་བོ་བཙུགས། དེབ་འདྲ་བོ་བྲིས། ཨ་ནི་གཞུང་ནས་མ་ཅིག་ག་ལ་བར་ད་ལུང་པ་ཤོར་སོང་། རྒྱ་མི་གིས་གདུག་རྩུབ་བཏང་གི་འདུག་ལབ་ནས་འདིའི་གནད་དོན་དེ་མང་པོ་ཞེ་པོ་ཅིག་ཡར་འཕྱར། ཨ་ནི་འདི་གི་ཚབ་ལ་པེ་ཤག་ལེན་རོ། གཞན་པ་འདི་མ་བྱེད་པ་ར་ཅིག་ཡིན་ན། སྐད་འབོད་དང་འདི་ཚོ་མ་རྒྱག་པ་ར་ཅིག་ཡིན་ན་ནི་རྡ་རམ་ས་ལ་ལ་ག་ལེ་ག་ལེ་རོགས་རམ་ཆད་འགྲོ་ས་རེད། རོགས་རམ་ཆད་པ་ར་ཅིག་ཡིན་ན་བཙན་བྱོལ་སྤྱི་ཚོགས་འགྲོ་ཐུབ་ཡ་མི་འདུག་རོ། འདི་ཡིན་དུས་ཙམ་པ་སྐད་འབོད་དེ་སྒང་ནས་ལྟ་དུས་ཙམ་པ་ལ་སྒང་གི་བསམ་བློ་བཏང་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། རོ། སྒང་ནས་མ་ད་ང་རང་གི་ཚོར་བ་ཡིན་ད། ད་རིང་འདི་སྒང་གི་བསམ་བློ་བཏང་དུས་ཙམ་པ་རྡ་རམ་ས་ལ་གི་དང་ལས་བྱེད་དེ་ཚོ་གི་བསམ་བློ་བཏང་སྟངས་དེ་ཁོ་རང་ཚོ་གླ་ཕོགས་བཟོ་དགོས་ཡ་ཅིག་དང་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་དེ་ཅིག་སྲུང་སྐྱོབ་བྱེད་བསྡད་ཡ་ཅིག་མི་འདུག་བས། ང་རང་ཚོ་དེ་ལབ་ཅིག་པར་ལི་མེན་ཡིན། ང་ཚོ་དེ་བཀའ་ཤག་ཡོད། ང་ཚོ་དེ་གཅིག་ཡོད་གཉིས་ཡོད་ལབ་ནས་ཨོ་ཕིས་མང་པོ་ཅིག་བཏོན། ཨོ་ཕིས་དེ་ཚོ་ལ་རན་བྱེད་དགོས་ཡ་ལ་པེ་ཤག་དགོས་རེད་རོ། དཀའ་ངལ་ད་ངེད་ཀྱི་དངོས་ཡོད་གནས་སྟངས་ཡིན། ཨེ་འདྲ་འདྲ་བོ་ཅིག་ཚོར་གི་འདུག་རོ། བོད་ནང་ལོགས་ལ་དཀའ་ངལ་དངོས་གནས་ཡོད་པ་དང་བོད་ནང་གི་དངོས་གནས་ཁོ་རང་དཀའ་ངལ་འདི་ལ་ལག་ལེན་བསྟར་ནས་ང་ཚོས་ཀྱི་ད་གླ་ཆ་ལེན་གྱི་ཡོད་ན་འདྲ། འཛམ་བུ་གླིང་ནས་རྒྱབ་སྐྱོར་ཨ་མེ་རི་ཀ་རྒྱ་གར་ག་བ་ནས་ཕོགས་རག་གི་ཡོད་ན། འཛམ་བུ་གླིང་ཡུ་རོབ་ཁ་ཁེ་ན་ཌ་ག་བ་ནས་ཕོགས་རག་གི་ཡོད་ན། ད་འདི་ང་ཚོ་རྩ་དོན་སྒང་ལ་དངོས་གནས་ཁོ་རང་འགྲོ་སོང་གི་བ་ཇེཊ་འདི་སྒང་ལ་ལྟ་ཡོང་དུས་ཙམ་པ་ལ་ག་དུས་ཡིན་ན་རྩ་དོན་གྱི་བ་ཇེཊ་འདི་སྒང་ལ་དཔེ་བ་ཇེཊ་སྐྱོ་བོ་ཞེ་པོ་རེད་དོ། རྩ་དོན་གྱི་ལས་འགུལ་སྒང་ལ་ད་ང་ཚོ་གི་འགྲོ་སོང་ག་ཚོད་བཏང་གི་ཡོད་ལབ་ན། ད་ལོ་ང་ཚོ་མི་སྒེར་ད་ལྟ་ག་ལབ་དགོས་རེད། ད་ང་ཚོ་ད་ལྟ་ཉེ་ཆར་སྤྱི་ཟླ་9་པའི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ལ་བ་ཇེཊ་འདི་སྒང་ལ་རྙོག་དྲ་མང་པོ་ཆགས་སོང་བ། རོ། ཚང་མ་ལམ་ཁ་བཟོ་ཡ་དང་གཞིས་ཆགས་བསྐྱར་གསོ་བྱེད་ཡ་དང་མ་གཅིག་གི་སྨན་ཁང་དང་དེ་འདྲའི་རྐྱང་རྐྱང་སྲུང་སྐྱོབ་བྱེད་དེ་ནི་ང་རང་ཚོ་བཙན་བྱོལ་སྤྱི་ཁོག་ཅིག་སྐྱོང་བསྡད་ཡ་ཅིག་རེད་དོ། འདི་ཡིན་དུས་ཙམ་པ་ལ་པེ་ཤག་དེ་ག་ནས་ལེན་དགོས་རེད། བོད་ནང་ལ་བོད་མི་ལ་དཀའ་ངལ་འདུག་རྒྱ་མི་གིས་གདུག་རྩུབ་བཏང་གི་འདུག་དེ་འདྲའི་ལབ་དཀའ་ངལ་འདི་རེད། ད་རྒྱ་གར་ལ་སླེབས་ཡོང་དུས་ཙམ་པ་ལ་བོད་ནས་གསར་འབྱོར་ཡིན་ན་འདྲ། རྒྱ་གར་ལ་སླེབས་ཡོང་དུས་ཙམ་པ་ལ་དང་པོ་ཨོ་འདྲ་བོ་ཅིག་སེམས་ཤུགས་འདྲ་བོ་ཅིག་འདུག་བསམ་བསམ་འདྲ་བོ་ཅིག་ག་ལེ་ག་ལེ་འདི་ཚོའི་འཕྲོ་བརླག་འགྲོ་ཤེས་ཀྱི་འདུག་བ། ཁོ་རང་ཚོའི་ཅིག་ ཨ་ནི་བོད་སྤྱི་པ་རྩ་དོན་ལབ་དུས་ཙམ་པ་ལ་རྒྱ་གར་ལུང་པ་སྐྱིད་པོ་ཡོད་ཀྱི་རེད་བ། ཕྱི་རྒྱལ་ལུང་པ་སྐྱིད་པོ་ཡོད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་བོད་ཨ་ནི་རྩ་དོན་འདི་ཡང་བརྗེད་འགྲོ་སྐྱོ་འགྲོ། ད་ནོར་འཁྲུལ་འོ་འདི་རེད་ཤག་རྒྱ་གར་ལ་བསྡད་མཁན་རྒྱ་གར་ལ་སྐྱེས་འཚར་ལོངས་བྱེད་ང་རང་གཙོས་པའི་ད་འཚར་ལོངས་བྱེད་དངོས་གནས་ཁོ་རང་གཏིང་ཟབ་པོ་ཅིག་བོད་ནང་ལོགས་ལ་དཀའ་ངལ་དང་འདུ་འཛི་གི་ཅིག་ད་དངོས་གནས་ཁོ་རང་ཅིག་འདུག་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལ་ཚོར་བ་ཡོད་པ་མ་གཏོགས། ད་ཅིག་གཏིང་ཟབ་པོ་ག་ལ་ཟུག་ཐུབ་ཡ་དེ་གི་དཀའ་ངལ་འདི་ཚོར་ཐུབ་མི་འདུག་དྲང་པོ་ལབ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་འདྲ་བོ་རེད་ཤག་འདི་ཡིན་པ་ལ་བརྟེན་ནས་ཨ་ནི་འོས་ཤོག་གི་འགྲོ་སྟངས་དེ་ཡ་ད་ག་རང་འགྲོ་སོང་རོ། ཨ་ནི་མི་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་ན་འདྲ་ག་བ་ལ་ཡིན་ན་འདྲ་ཁ་རྒྱག་པ་ནི་མང་པོ་ཞེ་པོ་བཤད་ཀྱི་འདུག་རོ། ཁ་རྒྱག་པ་ནི་མང་པོ་ཞེ་པོ་བཤད་ཀྱི་འདུག་ཡིན་ནའི་འོས་ཤོག་བླུག་ག་ཤོག་ལབ་དུས་ཙམ་པ་ལ་ནི་རང་བཙན་ཅིག་རང་བཙན་ལག་དེབ་ཡིན་ན་འདྲ། བཅའ་ཁྲིམས་ང་ཚོའི་གི་ད་ག་ལབ་དགོས་རེད། དེབ་ལྗང་ཁུ་དེ་སྟོན་ཡ་ཡོད་ས་མ་རེད། ཡོད་པ་ར་ཅིག་ཡིན་ན་ཡང་ཨ་ནི་འདི་ཕྱི་རྒྱལ་ལ་ཅིག་སྐྱབས་བཅོལ་ཞུ་ཡ་འདྲ་བོ་ཅིག་དང་མ་གཏོགས་ཨ་ནི་འདི་བཅའ་ཁྲིམས་ཀྱི་དེབ་སྐྱེལ་མ་བྱེད་ནས་ལྷག་བསྡད་ཀྱི་ཡོད་ས་རེད་རོ་ཡ། དེ་འདྲའི་ལྷག་པ་ར་ཅིག་ཡིན་ན་དམག་ས་ལ་སླེབས་མེ་མདའ་ཁྱེར་མདེའུ་མེ་སྒྱོགས་འགྲོ་བསྡད་མཁན་འདྲ་བོ་ཅིག་མཐོང་གི་འདུག་ད། མེ་མདའ་དེ་ཁྱེར་ཡོད་རེད་ད་དམག་རྒྱག་ག་ལ། ཡིན་ནའི་མདེའུ་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་དེའི་ཕྱི་ནས་ད་རེ་བ་འདྲ་བོ་ཅིག་མ་སོང་ན་རང་བཙན་ཤོར་ཚར་བའི་དུས་ཚོད་ནས་ཕྱི་ནས་ད་ལྟ་བསམ་བློ་ཡག་པོ་ཅིག་བཏང་ཡོང་དུས་ཙམ་པ་ལ་མི་གཅིག་གིས་ཁ་སང་ལབ་སོང་། དངོས་གནས་ཁོ་རང་ཅིག་དཔལ་འབྱོར་དང་དེ་ཚོ་ག་ལ་ཐོགས་པ་མེད་པ་ཡག་པོ་ཞེ་པོ་ཆགས་ཡོང་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཟེར། བོད་ཤོར་བ་ནས་བཟུང་། རང་བཙན་ཤོར་བ་ནས་བཟུང་ང་ཚོ་ཚར་ཚར་རེད་ཟེར། བསམ་བློ་ཡག་པོ་བཏང་ན། རོ། ང་ཚོ་དཀའ་ལས་རྒྱག་ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་སྟོབས་ན་དེ་རྒྱག་དགོས་རེད་ཟེར་རོ། ཡིན་ནའི་ང་ཚོ་ལ་རེ་བ་མེད་པ་འདྲ་བོ་ཅིག་ཆགས་ཚར་རེད་ཟེར། མི་ཕལ་པ་ཅིག་གིས་བསམ་བློ་བཏང་སྟངས་རེད་ད། འདི་ལས་དཔལ་འབྱོར་ཡག་པོ་བཟོས་ཟེར། རོ། པེ་ཤག་དགོས་རེད་ཟེར། དཔལ་འབྱོར་ཡག་པོ་བཟོས་ཟེར། རོ། ནང་མི་དེ་ཡག་པོ་སྐྱོང་ཟེར། སྤུ་གུ་ལ་སློབ་སྦྱོང་ཡག་པོ་སྤྲད་ཟེར། ད་འདི་ལས་ལྷག་དགོས་ཡ་ཡོད་མ་རེད་ཟེར་རོ། བོད་རང་བཙན་ཤོར་བ་ནས་བཟུང་ནས་ཚར་ཚར་རེད་ད་ཟེར། རྡ་རམ་ས་ལ་ལ་བསྡད་བསྡད་མཁན་གྱི་སྤེན་པ་ཚེ་རིང་ནི་ཕྱི་ནས་ཟེར་རོ། རེ་བ་རྒྱག་ས་ཡོད་མ་རེད་ཟེར། རྩ་དོན་ག་ལ། ཁྱོད་རང་ན་གི་འདུག་ཚ་གི་འདུག་གཞིས་ཆགས་དགོས་འདུག་ཁང་པ་དགོས་འདུག་ལམ་ཁ་དགོས་འདུག་ཅིག་གི་ཨ་ནི་སྡེ་བ་ལ་ཅིག་འོ་དེ་འདྲའི་དགོས་འདུག་ལབ་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་100%་རོགས་པ་བྱེད་ཐུབ་ཀྱི་རེད་ལབ་ཟེར་རོ། ད་བོད་ལ་ལོག་གི་ཡིན་ལབ་ད་ཁྱོད་རང་རྒྱུགས་ལབ་ཀྱི་རེད་མ་གཏོགས་རོ། ཁྱོད་རང་ལ་གང་བསྐུར་ཅིག་བོད་ལ་ལོག་གི་ཡིན་ལབ་ན་རོ། ཁྱོད་རང་ཕ་གིའི་རྒྱ་ནག་གཞུང་ཚབ་ཁང་ལ་སྐད་ཆ་བཤད་ང་ཡ་གི་བཏང་ཐུབ་ཡ་གི་ནུས་པ་མེད་ལབ་ཡ་དེ་གསལ་བོ་རེད་ཟེར། འདི་ཡིན་དུས་ཙམ་པ་འདི་དངོས་ཡོད་གནས་སྟངས་རེད་ཟེར་ངེད་ཀྱིས་འོ་དེ་ད་ད་རིང་གི་ད་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འདི་ཆགས་སྟངས་འདྲ་བོ་དེ་འདི་འདྲ་འདྲ་བོ་ཆགས་ཤག་ད་རྒྱ་གར་ལ་སྐྱེ་མཁན་གྱི་མི་གི་བསམ་བློ་བཏང་སྟངས། བོད་ནས་སླེབས་མཁན་ཚོ་གི་བསམ་བློ་བཏང་སྟངས། ང་རང་ཚོ་གི་དངོས་ཡོད་གནས་སྟངས་སྒང་ལ་ག་ཚོད་གོམ་པ་རྒྱག་ཐུབ་ཀྱི་ཡོད་ད། ག་ཚོད་ཅིག་འདི་བྱེད་ཐུབ་ཀྱི་ཡོད་ད་མ་ཡོད་དེ། ད་འདི་ད་འདི་འདྲའི་འདྲ་བོ་ཅིག་དངོས་ཡོད་གནས་སྟངས་ཡིན་ན་ཨ་ནི་རེ་བ་ག་རེ་བྱ་དགོས་རེད། ད་ང་ཚོ་སྐད་ཆ་ག་རེ་བཤད་དགོས་རེད། སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ནས་ཆོ་ག་རེ་ཡོད་རེད། སྤྱི་ཚོགས་འཁྲུག་ཐེབས་ཡ་རེད་མ་གཏོགས་རོ། ད་འདི་ལ་སྐད་ཆ་བཤད་ནས་གང་དགོས་ཀྱི་ཡོད་མ་རེད། ད་ད་ལྟ་ད་སྤྱི་བཏང་གི་ཁྱེད་རང་ཚོ་ཡིན་པ་ར་ཅིག་ཡིན་ན། གཞི་རིམ་མི་མང་ལ་ག་བྱེད་རེད་མ་གཏོགས་དོན་དག་རྡོག་རྡོག་གཞི་རིམ་མི་མང་གཞི་རིམ་མི་མང་ག་ཚོད་ལབ་པ་ར་ཅིག་ཡིན་ན་དབུས་གཙང་ལ་ཐུག་བསྡད་འདུག་བ། གཞི་རིམ་མི་མང་ལབ་ཡ་དེ་དབུས་གཙང་ལ་ཐུག་བསྡད་འདུག་བ། འདི་ནང་ལོགས་ལ་ཨ་ནི་མི་ཁ་ཤས་ཅིག་ཆོལ་ཁ་གཞན་པ་ནས་མི་ཁ་ཤས་ཅིག་བེད་སྤྱོད་བྱེད་རེད་མ་གཏོགས་གཞི་རིམ་མི་མང་དེ་དབུས་གཙང་ལ་ཐུག་བསྡད་འདུག་བ། འདི་ཡིན་པ་དེ་གསལ་བོ་ག་རེ་ལབ་ན་ད་ལྟ་སྤོ་འཇམ་དབྱངས་ལབ་ཡ་དེ་གིས་ལབ་ཀྱི་འདུག་བ། ཁ་ཐུག་ཁོ་རང་གཞི་རིམ་མི་མང་གི་ཀ་རོ་200,000་པེ་ཤག་བསྡུ་རུབ་བྱས་ཡོད་རེད་ཞལ་འདེབས། འདི་ཁྱོད་ཚོ་ཟ་ན་འགྲིག་གི་མ་རེད་ད་ལབ་ནས་ག་ས་ཚེ་བརྟན་ཕུན་ཚོགས་དང་ཁྱོད་ཚོ་ཟ་ན་འགྲིག་གི་མ་རེད་ད་ལབ་ནས་མི་ཁ་ཤས་ཅིག་གིས་ལབ་ཀྱི་འདུག་བ། ཨ་ནི་འདི་ལ་ལན་ཅིག་ག་རེ་རྒྱག་འདུག་སྤོ་འཇམ་དབྱངས་ཀྱི་བི་ཌིའོ་ཅིག་ནང་ལོགས་ལ་ལན་འདི་ག་རེ་རྒྱག་འདུག་ལབ་ན། འདི་ད་ལྟ་པེ་ཤག་འདི་ག་རེ་བྱེད་ཀྱི་ཡིན་པས་ལབ་ནས་དྲི་བ་འདི་སླེབས་དུས་པེ་ཤག་འདི་རྗེས་མ་འོས་བསྡུ་སྐབས་ལ་ང་ཚོ་བེད་སྤྱོད་བྱེད་ཡ་ཡོད་རེད། ཁྱོད་ཚོ་གང་སྐུ་མཁྱེན་ཁྱོད་ཚོ་ཁ་ཁ་བསྡད། ང་ཚོ་འོས་བསྡུ་སྐབས་ལ་བེད་སྤྱོད་བྱེད་ཡ་ཡོད་རེད། ཨ་ནི་ཟླ་བ་ཚེ་རིང་ནི་པེ་ཤག་འདི་གི་ནང་ལོགས་ལ་ཐིམ་བསྡད་ཡོད་བ། རོ་ཡ་དབུས་གཙང་གི་ད་མི་དྲག་ག་དབུས་གཙང་གི་མི་སྐད་གྲགས་ཆེན་པོ་རོ་ཞབས་འདྲེན་ཁོ། དངོས་གནས་ཞབས་འདྲེན་རེད་འདུག་ད་ད་ལྟ་བསམ་བློ་ཡག་པོ་བཏང་རོགས། དབུས་གཙང་མི་མང་འདི་ང་རང་གི་སེམས་པ་གཏིང་ནས། ད་ལྟ་སྒང་ལ་སླེབས་བསྡད་མཁན་གྱི་རོ། དབུས་གཙང་མི་མང་པོ་ཅིག་སླེབས་ཡོད། ཡིན་ནའི་ངེད་ཀྱི་སེམས་པ་གཏིང་ལ་རེ་བ་ག་རེ་ཡོད་ལབ་ན། བོད་མི་མང་ཆོལ་ཁ་གསུམ་འདི་བློས་བཏང་གི་མ་རེད་བསམ་བསམ་གྱི་རེ་བ་འདི་ད་ད་ལྟ་ཡོད་ད་རོ། ཡིན་ནའི་མི་གཅིག་གཉིས་ཀྱི་ཨ་ནི་བྱ་སྤྱོད་ལ་བལྟས་ནས་ད་ཁོ་ཚོ་ཚང་མ་ ཨ་ནི་རི་ལི་དང་མ་སོང་ན། རི་ལི་དང་མ་སོང་ན་མགོ་རི་ལི་གི་འཐེན་བསྡད་མཁན་གྱི་ཨིན་ཇིན་འདི་རྙིང་པ་རེད་མ་གཏོགས་རོ། རི་ལི་འདྲ་པར་གསར་བ་རོ་ཁོང་ཚོ། འདི་ཡིན་དུས་ཙམ་པ་ལ་ཁོང་ཚོར་འདྲ་པར་གསར་བ་ཚོ་ལ་རེ་བ་ཡོད་ད་ད་ལྟ་ཡ་མི་འདུག་ཁྱེད་རང་ཚོ་གི་དངོས་གནས་ཁོ་རང་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ནུས་པ་སྟོན་ཡ་དང་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་ཡ་ལས་ཀ་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་གཞན་པ་མི་མང་དང་ཚང་མ་མགོ་འཁོར་སོང་བ་ད། མགོ་སྐོར་བཏང་རེད། རྒན་གོག་མང་པོ་མགོ་སྐོར་བཏང་སོང་། ཨ་ནི་འོས་ཤོག་འདྲ་བོ་ཅིག་ཡིན་ན་མི་གཅིག་གི་ཡིག་གཟུགས་སྒང་ལ་འོས་ཤོག་སྟོབས་ན་འདི་བླུག་དགོས་ཡ་དེ་འདྲ་དང་དེ་འདྲ་གི་གནད་དོན་ཚང་མ་དེ་ཚོ་ཞབས་འདྲེན་གྱི་གནད་དོན་རེད་རོ་ཡ། གྱོང་རག་ན་ང་ཚོ་ཚང་མ་གྱོང་རག་གི་རེད། ལུང་པ་མེད་དུས་ཙམ་པ་ལ་ཁྱོད་ཁམས་པ་ཁྱོད་ཨ་མདོ་ཁྱོད་དབུས་གཙང་ལབ་ནས་ཁ་ཁ་བྱས་ནས་རྒྱ་མི་གིས་ནི་ཕུད་ཡོད་མ་རེད། ང་ཚོ་ཚང་མ་རྡོག་རིལ་རིལ་བྱས་ནས་ཕུད་རེད། འདི་ཡིན་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་དབྱེ་བ་ཕྱེ་བདེ་བ་ར་ཅིག་ཡིན་ན་འགྲིག་གོ་རེད་རོ། ད་འདི་ནོར་འཁྲུལ་བྱེད་མཁན་ཆོལ་ཁ་ག་རེ་ཡིན་ན་འདྲ། ནོར་འཁྲུལ་བྱེད་མཁན་ནོར་འཁྲུལ་རེད་ད། 100%། བསྟན་འཛིན་ཡེ་ཤེས་ཀླད་པ་ལ་རོ། དཀར་པོ་ནག་པོ་གང་དགོས་ཅིག་ཡོད་མ་རེད་ད། ནོར་འཁྲུལ་བྱེད་མཁན་ནོར་འཁྲུལ་རེད། ཆོལ་ཁ་ག་རེ་ཡིན་ན་མདོ་སྟོད་ཡིན་ན་འདྲ། ཁོའི་ནང་ལོགས་ལ་ཅིག་ཕར་རྐྱང་རྐྱང་དགྲ་ལ་མ་ལྟ་བ་བྱས་ཕར་རྐྱང་རྐྱང་བཤད་བསྡད་མཁན་དེ་ཚོ་ལ་ང་དགག་པ་ཡོད། རོ་ཡ། དགྲ་ལ་ཁ་གཏད་མ་བྱེད། མདོ་སྟོད་ཀྱི་སྤྱི་འཐུས་ཡིན་ན་འདྲ། མདོ་སྨད་ཀྱི་སྤྱི་འཐུས་ཡིན་ན་འདྲ། དབུས་གཙང་གི་སྤྱི་འཐུས་ཡིན་ན་དགྲ་ལ་ཁ་མ་གཏད་པ་བྱས་སོ་སོ་ནང་ལོགས་ལ་ཕར་ཅིག་བཤད་ཡོང་དུས་ཙམ་པ་ལ་བེད་ཁོ་རང་ཨ་ནི་ཅིག་བཤད་བསྡད་མཁན་དེ་ཚོ་ལ་ང་100%་ནས་100་མོས་མཐུན་མེད། རོ། ཡིན་ནའི། ད་བོད་སྤྱི་པ་དང་རྩ་དོན་སྒང་ལ་དངོས་གནས་ཁོ་རང་ལག་པ་བརྒྱབ་བསྡད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་འགྲིག་གི་འདུག་དངོས་ཡོད་གནས་སྟངས་རེད་རོ་ཡ། འདི་ཏན་ཏན་ཁ་ཡོད་མ་རེད། ད་ཁྱེད་རང་དྲང་པོ་ལབ་གོ། ཁྱེད་རང་གི་མིག་དང་མ་སོང་ན་མིག་གཅིག་བརྒྱབ་ཚར། ད་སྒོ་བརྒྱབ་ཚར་བ། ཁྱེད་རང་ཡི་འདི་གི་འདི་ནང་ལ་དཀར་པོ་གཉིས་དང་དར་ནག་ཚོགས་པ་གི་ཨ་ནི་པྲོ་པ་གན་ཌ་བ་ལ་ཚུད་ཡོད་བ་འདི་ཁྱེད་རང་ལོ་10་རྗེས་ལ་བསྟན་འཛིན་ཡེ་ཤེས་ལ་ད་ག་རང་སྐད་ཆ་ད་ག་རང་བཤད་ཀྱི་ཡིན་པས་ལབ་ན་ཁྱེད་རང་100%་བཤད་ཀྱི་མ་རེད། དངོས་ཡོད་གནས་སྟངས་བཤད་ཀྱི་ཡོད་ད། རོ། ཡིན་ནའི་ད་ལྟ་དེ་ལ་ཁྱོད་རང་ཅིག་སེམས་པ་ནང་ལ་མ་ཤོང་བ་འདྲ་བོ་ཅིག་དང་དེ་འདྲ་ཡོད་རེད། ཡག་པོ་བྱས་ནས་བསམ་བློ་བཏང་དང་། ཁྱོད་རང་གི་འོས་ཤོག་འདི་བོད་ནང་ལོགས་ལ་བོད་མི་ཚོས་ཀྱི་དཀའ་ངལ་བདེ་སྡུག་དེ་འདྲའི་ཅིག་ལ་ཨ་ནི་དངོས་གནས་མི་འདི་གི་ཕན་ཐོགས་ས་རེད་བསམ་བསམ་གྱི་འོས་ཤོག་འདི་བླུགས་ཡིན་པས། བླུགས་ཡོད་མ་རེད། 100%་རེད། རོ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་འདི་ཚོ་དཀའ་ངལ་འདི་ཡོད་ཡོད་པ་རེད་ད། རོ། ད་ཁྱེད་རང་དང་ཁྱེད་རང་འདྲ་བའི་གི་མི་མང་པོ་ཅིག་གིས་རྩ་དོན་འདི་ས་བ་ལ་འབེལ་དགོས་རེད། རོ། རྩ་དོན་འདི་ས་བ་ལ་འབེལ་དགོས་རེད། ཨ་ནི། རྒྱལ་བ་རིན་པོ་ཆེ་མཇལ་དུས་ཙམ་པ་ལ་ཨ་ནི་མིག་ཆུ་བཏང་། ཅིག་མི་འདོད་ཞེ་པོ་ཅིག་གཟུགས་པོ་གི་སྤུ་ལངས་འགྲོ་ཡ་འདྲ་བོ་དང་ཅིག་འདུག་བ། འདི་ད་ག་ཚོར་བ་རགས་པ་ཅིག་རེད། རོ། དངོས་ཡོད་གནས་སྟངས་ལ་བླ་མའི་བཀའ་གསུང་ཅི་སྒྲུབ་བྱེད་དགོས་ཡོད་ན། བླ་མའི་བཀའ་གསུང་ཅི་སྒྲུབ་བྱེད་དགོས་ཡོད་ན། རོ། བླ་མས་ཀྱིས་གང་གསུངས་པ་དེ་ལག་བསྟར་བྱེད་དགོས་ཡ་དེ་གལ་ཆེན་པོ་ཆེ་བོ་རེད། རོ། དེ་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་དེ་ད་ཁྱེད་རང་འདྲ་བོ་དང་ཁྱེད་རང་དང་ཁྱེད་རང་འདྲ་བོ་དེ་འདྲ་ལ་ངེད་ཀྱིས་ད་རིང་བཤད་དགོས་ཡ་གི་རྒྱུ་མཚན་དེ་མི་མགོ་ཚོས་མཁན་ལ་བཤད་དགོས་མ་རེད། ཁྱེད་རང་དང་ཁྱེད་རང་འདྲ་བའི་གི་མི་གང་ཟག་མང་པོ་ཅིག་ང་ཚོ་རྒན་གོག་མང་པོ་ཅིག་མགོ་སྐོར་བསླུ་བྲིད་བ་ལ་ཚུད་ཀྱི་ཡོད་དུས་ཙམ་པ་ལ་ཨ་ཙི་ཁག་མི་འདུག་ལུང་པ་འདི་ལུང་པ་མེད་པའི་གི་སྡུག་བསྔལ་འདི་འདི་ཚོ་ལ་ཤར་གྱི་ཡོད་ས་མ་རེད་བ་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་རང་བཙན་ཡོད་འདྲ་བོ་བསམ་གྱི་ཡོད་ན་བསམ་བསམ་འདྲ་བོ་ཅིག་དང་། ཅིག་དེ་འདྲ་འདྲ་བོ་ཅིག་གི་ཚོར་བ་ཅིག་དང་ཞེ་པོ་ཤུགས་ཆེན་པོ་ཅིག་ག་ལ་ཨ་ཙི། དངོས་གནས་ཁོ་རང་ང་རང་ཚོ་གི་མི་རབས་འདི་ལ་སྐྱབས་བཅོལ་དགོས་ས་མི་དེ་འདྲ་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་སེམས་པ་སྐྱོ་བོ་རེད་བ་བསམ་བསམ་འདྲ་བོ་ཅིག་རྩ་དོན་འདི་ག་བ་ལ་འགྲོ་སོང་བསམ་བསམ་འདྲ་བོ་ཅིག་དཔའ་བོ་ཐུབ་བསྟན་དངོས་གྲུབ་བོད་ནང་ལོགས་ལ་ཨ་ནི་སྐུ་ལུས་མེ་སྲེག་བཏང་མཁན་160་ལྷག་ཅིག་གིས་སྐུ་ལུས་མེ་སྲེག་བཏང་བ་འདི་ཚོ་ཚང་མ་བྱེད་སྟངས་འདི་ཁྱེད་རང་ཚོ་གི་བསམ་བློ་འདི་སྒང་ལ་བཏང་སྟངས་འདི་ལ་ལྟ་ནས་སྐུ་ལུས་མེ་སྲེག་བཏང་རྒྱུ་ནི་མ་རེད། རོ། སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ལབ་ནས་ཨ་ནི་བསམ་བློ་བཏང་སྟངས་དེ་འདྲས་མ་རེད། ཆོལ་ཁ་ནང་ལོགས་ལ་ཕར་ཚུར་འཛིང་མཁན་གྱི་མི་དེ་འདྲས་རྐྱང་རྐྱང་ཡར་བཏང་ལབ་ནས་རོ། དེ་འདྲས་ཀྱི་དེ་མ་རེད། སྐུ་ལུས་མེ་སྲེག་བཏང་ཡ་དེ་མཆོད་མེ་ཕུལ་ཡ་དེ། དེ་འདྲས་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་འོས་ཤོག་དེ་ཁོ་ཚོའི་གི་མིང་ཁོ་ཚོའི་གི་དམིགས་ཡུལ་གཅིག་100%་ག་ལ་འགྲོ་འདུག་བས་ལབ་ཡ་བྱེད་རོགས། དྲི་བ་འདིར། བཀྲ་ཤིས་བདེ་ལེགས་བསོད་ནམས་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། I am very good, thank you so much. བསྟན་འཛིན་ཡེ་ཤེས་རེད། བྱམས་པ་བསྟན་འཛིན། བསྟན་འཛིན་ཡེ་ཤེས་བཀྲ་ཤིས་བདེ་ལེགས། Happy to see you after long time, sir. I'm happy to be here. ད་དོན་དག་རྡོག་རྡོག་ཅིག་བཤད་པ་ར་ཅིག་ཡིན་ན་ད་ངས་མཇུག་སྡོམ་ཅིག་ག་ལ་སྡོམ་རྒྱག་གི་ཡིན། ད་གཞན་པ་སྐད་གཞན་པ་བཤད། ང་འདི་ཚོ་ལ་སོགས་དེ་ག་སྐད་ཨིན་ཊ་རེ་སི་ཊི་སླེབས་ཀྱི་མི་འདུག་ཆོ་མེད་སྐྱོ་འདྲ་བོ་ཅིག་མི་འདུག་རེ་བ་འདྲ་བོ་ཅིག་མཐོང་གི་མི་འདུག་ད་དོན་དག་རྡོག་རྡོག་ལོ་ལྔ་ནང་ལོགས་ལ་ག་རེ་ཆགས་ཀྱི་རེད། ངས་ག་དུས་ཡིན་ན་འོས་བསྡུ་ཅིག་སླེབས་དུས་ཙམ་པར་འོས་བསྡུ་དེ་གི་ ཨ་ནི་གྲུབ་འབྲས་རྗེས་ལ་ངས་ལབ་ཡོད། ངས་སྤེན་པ་ཚེ་རིང་ཐོབ་ཀྱི་རེད་ལབ་སོང་ཨ། ཁྱེད་རང་ཚོ་ལ་ལབ་ཡིན་ད། འདི་ངོས་ལ། མི་མང་པོ་ཅིག་གིས་ཁྱོད་རྣམ་རྟོག་ལངས་མཁན་ག་རེ་ལབ་ཀྱི་ཡོད་ལབ་མཁན་དེ་འདྲ་མང་པོ་འདུག་ངས་ལབ་ཡིན། འོས་ཤོག་བླུག་མ་བླུག་ཡོད་མ་རེད། སྤེན་པ་ཚེ་རིང་ཐོབ་ཡ་ཡིན་པ་རེད། གང་ཡིན་ཟེར་ན་གཞིས་ཆགས་ཁག་གི་མི་གི་བསམ་བློ་བཏང་སྟངས་དང་སྤེན་པ་ཚེ་རིང་གི་སྐོར་སྐྱོད་འགྲོ་སྟངས་ལ་ལྟ་དུས་ཙམ་པ་ལ་ལོ་5་སྔོན་ལ་ངས་ལབ་ཡིན། སྤེན་པ་ཚེ་རིང་ད་ལྟ་ནས་གྲ་སྒྲིག་ལོ་5་ཅིག་ཡང་བསྐྱར་བསྡད་ཡ་ལ་གྲ་སྒྲིག་བྱེད་ཀྱི་འདུག་ལབ་ནས་ངས་ཁྱེད་རང་ཚོ་ལ་གསལ་བོ་བཤད་ཡིན། སྤེན་པ་ཚེ་རིང་ཐོབ་ཀྱི་རེད་ལབ་ཡིན་རོ། ཨ་ནི་མི་མང་པོ་ཅིག་གིས་ཁྱོད་སྤེན་པ་ཚེ་རིང་ལ་ཁ་གཏད་བཅག་ནས་ད་ལྟ་བར་དུ་ཐོབ་ཀྱི་ཡོད་པ་ར་ཅིག་ཡིན་ན་ཁྱོད་ག་བྱས་ནས་ཤེས་ཀྱི་ཡོད། ངས་འདི་དུས་ཙམ་པ་ལ་ད་རིང་གི་འོས་ཤོག་འདི་ལ། ལོ་5་སྔོན་ནས་སྤེན་པ་ཚེ་རིང་གིས་དཀའ་ལས་བརྒྱབ་པ་དང་། ལོ་5་རྗེས་ལ་འོས་བསྡུ་ཡང་བསྐྱར་ཐོབ་ཡག་གི་དཀའ་ལས་བརྒྱབ་པ་དང་། བསྟན་འཛིན་ཡེ་ཤེས་ཀྱིས་དཀའ་ལས་མཉམ་དུ་བརྒྱབ་ནས་འདི་འོས་སྤེན་པ་ཚེ་རིང་ལ་ཁ་གཏད་བཅག་ནས་ཁྱེད་རང་ཚོ་ལ་ཅིག་འདི་སྤེན་པ་ཚེ་རིང་གིས་ཐོབ་ཡག་རྩིས་བརྒྱབ་ནས་གཞིས་ཆགས་སྐོར་སྐྱོད་འགྲོ་སོང་། རོ། ལོ་དང་པོ་ཁོ་རང་ནས་སྐོར་སྐྱོད་འགྲོ་ཡ་འགོ་བཙུགས་སོང་། འདི་འགྲོ་བ་དང་ངེད་ཀྱི་སྤེན་པ་ཚེ་རིང་གིས་ལས་ཀ་འདི་བྱེད་ཀྱི་ཡོད་པ་མཐོང་ནས་ངས་ཁྱེད་རང་ཚོ་ལ་ད་ཅིག་གང་ཐུབ་ཐུབ་ཀྱིས་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་ཨ་ནི་གོ་རྟོགས་སྤྲད་ཐུབ་ཡ་ཅིག་དང་། ཁྱེད་རང་ཚོ་འོས་བསྡུ་སླེབས་དུས་ཙམ་པ་ལ་དངོས་གནས་ཁོ་རང་ཕྱི་གསལ་ནང་གསལ་རྩ་བ་གཙང་མ་གཙང་རྐྱང་ཧ་གོ་ཡ་ཅིག་དང་། འདི་ཡིན་དུས་ཙམ་པ་གཅིག་ནི་ང་ཤེས་མཁན་ཆུང་དྲགས་ནས་ཨ་ནི་ཁྱེད་རང་ཚོ་གིས་གོ་ཐུབ་ཡོད་ས་མ་རེད། རེད་བ། ཨ་ནི་དེ་འདྲ་ཡིན་པ་ལ་བརྟེན་ནས་ཨ་ནི་ང་ཚོའི་འོས་ཤོག་འདི་ད་ལོ་བེད་ཁོ་རང་ཧང་སང་ཡ་བརྒྱ་ཆ་60་ཚད་བརྒལ་ནས་སྔོན་འགྲོ་ནས་ཐག་ཆོད་འགྲོ་ཡ་གི་ཨ་ནི་འདི་ཆགས་ཡ་འདི་ཁྱེད་རང་ཚོ་གི་ཨ་ནི་གྲུབ་བྱས་རྗེས་ལ་བལྟས་ནས་ང་ཚོ་རྒྱབ་སྐྱོར་ཚོར་ལབ་ཡོད་ད་ཡ། ང་ད་རེས་ངས་ང་ཚོ་རྒྱབ་སྐྱོར་ཚོ་ཁྱེད་རང་ཚོ་གི་བྱས་རྗེས་ལ་བལྟས་ནས་ཁྱེད་རང་ཚོ་གི་གྲུབ་འབྲས་ལ་བལྟས་ནས་ཨ་ནི་ད་རིང་སྤེན་པ་ཚེ་རིང་རྒྱལ་ཁ་ཆེན་པོ་དེ་འདྲ་ཐོབ་དགོས་ཡ་གི་གནད་དོན་ཅིག་ཆགས་རེད་རོ། ཡིན་ནའི་ང་ལ་ཧང་སང་གི་མི་འདུག་གང་ཡིན་ཟེར་ན་ངས་སྤེན་པ་ཚེ་རིང་ཐོབ་གི་རེད་ལབ་ཡིན། ག་ཅིར་ལབ་ན་འཆར་གཞི་འདི་བཏིང་ཚར་སོང་། འདི་གསལ་བོ་རེད། ད་ངེད་ཀྱི་ལོ་5་ནང་ལོགས་ལ་ག་རེ་ཡོང་གི་རེད་ལབ་ཀྱི་རེད་བ། ད་ཡ་ད་འོས་བསྡུ་འདི་ཚར་ཚར་རེད་བ། འོས་བསྡུ་གི་ད་སུ་ཐོབ་དགོས་ཡོད་ན་ཐོབ་ཡ་བྱས་མ་བྱས་ཚར་ཚར་རེད་བ། ད་འདི་ཡིན་དུས་ཙམ་པ་ལ་རྙོག་དྲ་ཟང་ང་ཟིང་ངེ་འདི་ཞེ་དྲག་ཞེ་དྲག་བཤད་ནས་ཆོག་ཡོད་པ་ཡོད་མ་རེད། ད་ངས་ལོ་5་རྗེས་ལ་ག་རེ་ཆགས་ཀྱི་རེད་ལབ་རེད་བ། ད་ལོ་ལོ་5་ནང་ལོགས་ལ། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་རྙོག་དྲ་ཅིག་ཆོལ་ཁ་གི་རྙོག་དྲ་ཅིག་ཡོད་རེད། ཆོལ་ཁ་གི་རྙོག་དྲ་དེ་ད་རིང་མི་མང་ཚོ་མང་པོ་ཅིག་གིས་ད་འདི་ག་རེ་རེད། དཀོན་མཆོག་གསུམ་ཚེ་ཅིག་དབུས་གཙང་དབུས་པ་ཡིན་ན་ཅིག་དབུས་པ་དང་མདོ་སྨད་གཉིས་མཉམ་དུ་འདྲ་བོ་ཅིག་བྱས། ཨ་ནི་ཆོས་བརྒྱུད་དང་ཆོས་བརྒྱུད་ཁག་དང་ཅིག་མདོ་སྟོད་དེ་མཉམ་དུ་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཅིག་དང་། ཨ་ནི་ཅིག་ཨ་མདོ་དང་མདོ་སྨད་དང་དབུས་གཙང་གཉིས་དེ་མཉམ་དུ་འགྲོ་བསྡད་མཁན་འདྲ་བོ་ཅིག་དང་། ཨ་ནི་ཅིག་མི་མང་ལ་བརྡ་མང་པོ་ཞེ་པོ་ཅིག་བཏང་གི་འདུག་ད་འདི་ག་རེ་རེད་ལབ་ཡ་ཅིག་ཡོད་རོ། འདི་ག་རེ་རེད་ལབ་ཡ་ཅིག་ཡོད་རོ། ད་འདི་ད་རིང་ཆོལ་ཁ་གསུམ་འདི་དཀར་པོ་ནག་པོ་ཆགས་ཡ། མི་མང་གི་ཀླད་པ་ནང་ལོགས་ལ་དཀར་པོ་ནག་པོ་ཆགས་ཡ་གི་ལོ་5་རྗེས་ལ་མི་མང་ཚང་མ་ད་མགོ་ཚོས་ཚར། ད་ག་རེ་ག་རེ་ཆགས་ཀྱི་ཡོད་མེད། འོ་འདི་ལབ་དུས་ཙམ་པ་ལ་ད་ལོ་ཆོལ་ཁ་གསུམ་གྱི་ནང་ལོགས་ལ་འཁྲུག་པ་ཞེ་པོ་རྒྱག་ཡ་རེད་ཤག་འཁྲུག་པ་རྒྱག་མཁན་ཚང་མ་མི་སློབ་སྦྱོང་ཅི་ཡང་མེད་སྐྱོ། འཇོན་ཐང་ཅི་ཡང་མེད་སྐྱོ། གང་སྐུ་ཅི་མེད་སྐྱོ། འཁྲུག་པ་རྒྱག་མཁན་རྐྱང་རྐྱང་བཏང་སོང་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གིས་བཏང་རེད་ད། གྲོས་ཚོགས་ནང་ལོགས་ལ་ཁོ་ཚོ་སྐད་རྒྱབ་གང་བྱུང་མང་བྱུང་བྱས་འཁྲུག་པ་རྒྱག་ན་རོ། བསྟན་འཛིན་ཡེ་ཤེས་ཀྱིས་དེ་འདྲའི་མི་ཅི་ཡང་བཏང་མེད་ད། བསྟན་འཛིན་ཡེ་ཤེས་ཀྱིས་མི་བདམས་སྐྱོ་དེ་ཚོ་དངོས་གནས་ཁོ་རང་མི་ཚད་ལྡན་རོ། ཨ་ནི་དེ་འདྲའི་བདམས་ཡིན། འདི་ཡིན་དུས་ཙམ་པ་ལ་ཀུན་དགའ་ལགས་ལ་འོས་ཤོག་བླུགས་ཡིན། ཐོབ་མ་སོང་། རོ། ཡིན་ནའི་འགྱོད་པ་མེད། གང་ཡིན་ཟེར་ན་མི་འདི་ཚོ་གྲས། ངེད་ཀྱི་འོས་ཤོག་བླུགས་ས་སྐལ་རྡོར་དབུ་དཀར་ཚང་ལ་བླུགས་ཡིན། ཀུན་དགའ་ལགས་ལ་བླུགས་ཡིན། རོ། འདི་ཡིན་དུས་ཙམ་པ་ལ་མི་འོས་ཤོག་བླུགས་སའི་གི་གང་ཟག་འདི་ཚོ་མ་ཐོབ་པ་ར་ཅིག་ཡིན་ན་རོ། བོད་སྤྱི་པ་ལ་གནོད་སྐྱེལ་མཁན་ཅིག་དང་བོད་རྩ་དོན་ལ་གནོད་སྐྱེལ་མཁན་ཅིག་དང་བོད་སྤྱི་པ་ལ་བེད་ཁོ་ར་ད་ང་ཐོབ་མ་སོང་བཞག་བཞག་ནས་ཡ་མེད་བཏང་བསྡད་མཁན་གྱི་གང་ཟག་དེ་འདྲའི་རྩ་བ་ཉིད་ནས་མ་རེད། ཐོབ་ན་འདྲ་མ་ཐོབ་ན་འདྲ་རྩ་དོན་དང་ཆབ་སྲིད་དང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ནས་རོ། དཀའ་ལས་རྒྱབ་ཀྱི་ཡིན། ད་འདོད་དཀའ་ལས་རྒྱབ་ཀྱི་ཡིན། སེམས་ཤུགས་མ་ཆག་པའི་ཐོག་ནས་དཀའ་ལས་རྒྱབ་མཁན་གྱི་གང་ཟག་དེ་འདྲ་རེད། གཉིས། སྐལ་རྡོར་དབུ་དཀར་ཚང་ལགས་རོ། དེ་ནང་བཞིན་གྱི་ཨ་ནི་ཀུན་དགའ་འཕྲིན་ལས། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱི་མི་དེ་ཚོ་ནི་ཐོབ་མ་སོང་། སླེབས་མ་སོང་། ད་ཡི་གེ་སྒང་ལ་སླེབས་ནས་མི་རྒྱག་རེས་རྒྱག་མཁན་དང་སྐད་རྒྱག་མཁན་ཞེད་སྣང་ཚ་བོ་ཕར་ཚུར་རྩེད་རྒྱག་གི་འདུག་གཅིག་བྱེད་ཀྱི་འདུག་ངོ་ཚ་ཡ་མི་འདུག་གཅིག་འདུག་གཉིས་འདུག་ཨ་མ་ཞེད་སྣང་ལ་གྲྭ་ཆས་གྱོན་ནས་དེ་འདྲ་བྱེད་ཀྱི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ལབ་ཡ་དེ་ག་རེ་མོ་ག་རེ་ལབ་པ་ར་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ལ་ལན་པོ་མེད་དོ། ཁྱེད་རང་ཚོ་ཡིན་དོ། རོ། ལགས་སོ། ད་འདི་འདྲ་རེད། ད་འདི་སྐད་ཆ་འདི་ད་ག་རང་མཚམས་བཞག་ད་འདི་དངོས་ཡོད་གནས་སྟངས་ཡིན། ད་དྲང་པོ་ལབ་དགོས། ང་དེ་ཅིག་རྙོག་དྲ་བཤད། ཁྱེད་རང་ཚོ་གི་ཀླད་པ་དེ་ཅིག་བསམ་བློ་བཏང་སྟངས་དང་དེ་ཚོ་ལ་ཅིག་ཨ་ནི་འཁྲུག་ཆ་དོད་པོ་བཟོ་ཡས་ཅིག་དང་། ཁྱེད་རང་ཚོ་ཅིག་མགོ་འཐོམ་བསྡད་ཡས་ཀྱི་སྐད་ཆ་བཤད་ཡས་དེ་འདྲ་རྩ་བ་ཉིད་ནས་མེད། ཕྱི་གསལ་ནང་གསལ་ཡིན། གཙང་མ་གཙང་རྐྱང་ཡིན། སྐད་ཆ་ད་ག་རང་། ཨ་ནི། དུས་གཏན་རྗེས་མ་ཐོག་ལ་གསར་འགྱུར་སྙན་པོ་ཞུས་ཆོག་པ་བྱེད། བལ་ཡུལ་མཆོད་འཇོར་ཁྲིམས་འགལ་བྱས་པ་དེ་སྲིད་སྐྱོང་འོས་ལ་ཁྱད་པར་བཟོས་ཡོད་དམ་ཟེར། བརྒྱ་ཆ་100་བཟོས་ཡོད་རེད་བསམ་གྱི་འདུག་ད་ལྟ་ཁ་ཆེ་ལབ་ན་འདི་གསལ་པོ་ཅིག་ཤེས་ཀྱི་མི་འདུག་ཨ། ང་ཚོ་འོས་བསྡུ་འགན་འཛིན་གྱིས་ཨ་ནི་འདི་གསལ་པོ་ཅིག་རྒན་ལགས་ཀྱིས་གསལ་པོ་ཅིག་གསུང་དགོས་རེད་བསམ་གྱི་འདུག་འོས་བསྡུ་འགན་འཛིན་གྱིས་མི་འདུག་བས་ཚོགས་གཙོ། གང་ཡིན་ཟེར་ན། འོས་ཤོག་མི་འབོར་གྲངས་1000 ཡོད་བསྡད་རྒྱུ་གི་ཨ་ནི་འོས་ཤོག་འདི་རོ། སྔོན་འགྲོ་ལ་རྩིས་ཡོད་དམ་མ་ཡོད། སྔོན་འགྲོ་ལ་རྩིས་ཡོད་པ་ར་ཅིག་ཡིན་ན་དཀའ་ངལ་ཆེན་པོ་རེད། བརྒྱ་ཆ་61 དེ་ག་པར་འགྲོ་རེད་ད། ཡང་འདི་རྩིས་རྒྱག་དགོས་རོ། བརྒྱ་ཆ་61 སྲིད་སྐྱོང་གི་འོས་ཤོག་ལ། འདི་ནང་བཞིན་སྤྱི་འཐུས་ཀྱི་འོས་ཤོག་ལ་ད་འགྲོ་ཡོད་པ་རོ་གི་མེད། ཨ་ནི་གལ་སྲིད་འདི་རྩིས་ཡོད་པ་ར་ཅིག་ཡིན་ན་རྙོག་དྲ་ཆགས་ཚར། གལ་སྲིད་དང་པོ་དེ་རྩིས་མེད་པ་ར་ཅིག་ཡིན་ན། གཉིས་པ་དེ་རྩིས་མེད་བཏང་ལབ་པ་ར་ཅིག་ཡིན་ན། ད་འདི་འོས་ཤོག་བླུགས་དང་མ་བླུགས། ཡང་བསྐྱར་བླུགས་དང་མ་བླུགས་སྒང་ལ་སྐད་ཆ་སླེབས་རེད་མ་གཏོགས་གཞན་པ་གང་དགོས་ཅིག་ཡོད་མ་རེད་བ། འདི་ཡིན་དུས་ཁོང་ད་ལྟ་གི་འོས་ཤོག་གི་གྲངས་ཚད་ཡོད་སྐྱོ་དང་གྲངས་འབོར་ཡོད་སྐྱོ་དེ་ཚོ་ཚང་མ། ནམ་བར་ཚང་མ་ཨ་ནི་ཏག་ཏག་བསྡད་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཁ་གསལ་པོ་གསུང་མི་འདུག་བ། དང་པོ་གི་འོས་ཤོག་གི་1000 དེ་རྩིས་ཡོད་དམ་མ་ཡོད། ད་རྩིས་ཡོད་ཤག་ག་ལ་རྩིས་པ་ར་ཅིག་ཡིན་ན། ཨ་ནི་སྤེན་པ་ཚེ་རིང་གི་འོས་ཤོག་གྲངས་བརྒྱ་ཆ་61 ཐོབ་རེད་ལབ་ཡ་འདི་དཀའ་ལས་ཁག་པོ་ཆགས་ཀྱི་རེད། ག་ཅི་ལབ་ན་འདི་ནང་ལོགས་ལ་1000 ནས་1000 གང་ཟག་སྤེན་པ་ཚེ་རིང་ལ་བླུགས་ཡོད་པ་འདི་སུས་ཁས་ལེན་བྱེད་ཐུབ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་ཁག་པོ་ཞེ་པོ་ཆགས་ཚར་ད། ཨོ་མ་ཎི་པདྨེ་ཧཱུྃ་རེད། དོན་དག་རྡོག་རྡོག་ད་འདི་གི་རྒྱབ་ལོགས་ལ་སྐད་ཆ་ད་དུང་ཁ་གསལ་རུ་འགྲོ་གི་རེད་བསམ་གི་འདུག་ག་ཅི་ལབ་ན་འདིའི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་གི་རྒྱ་གར་སྐད་ལ་མ་སོང་ན་མགོ་སྐྲ་ལ་བརྒྱ་ཆ་100 ཆེ་ཤག Percent vote as 100 in Ladakh. ད་འདི་ཡོང་འདི་གོ་ར་ད། མི་སློབ་སྦྱོང་མེད་སྐྱོ། མིག་མེད་སྐྱོ། ལོང་ང་། ཨ་ནི་རྒན་གོག་ཡི་གེ་བྲིས་མ་ཤེས་མཁན། ཡི་གེ་མ་ཤེས་མཁན། ཀློག་མ་ཤེས་མཁན། དེ་འདྲའི་མང་པོ་ཅིག་གིས་ཨ་ནི་འོས་ཤོག་འདི་ཡར་བླུག་རོགས་བྱེད། ཁོ་བླུག་རོགས་བྱེད་ལབ་བྲིས་རོགས་བྱེད་ལབ་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་བྲིས་མཁན་དེ་གིས་ག་རེ་བྲིས་བྲིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་དཀའ་ངལ་གཅིག་རེད། It's not fair at all. ཡིན་ནའི་ད་ཨི་ལེག་ཤན་འདི་ཕེར་ཡིན། ང་ད་ཨི་ལེག་ཤན་འདི་ད་བརྩིས་ན་འདྲ་མ་བརྩིས་ན་འདྲ། ད་དངོས་གནས་ཁོ་རང་ཁྲིམས་སྒྲིག་གཞི་གི་གཞི་བཟུང་བྱེད་པ་ར་ཅིག་ཡིན་ན་ཁོ་ག་རེ་འགྲོ་དགོས་ཡ་དེ་འགྲོ་དགོས་རེད་མ་གཏོགས་རོ། ཨི་ལེག་ཤན་འདི་ངེད་ཀྱིས་ད་དེ་ལ་བརྩིས་མ་བརྩིས་ལབ་ནས་མི་འདོད། ང་རང་སྒེར་ལ་ང་རང་གི་ཀེན་ཌི་ཌེ་ཊི་ལ་ཁྱད་པར་ཞེ་དྲག་འགྲོ་གི་རེད་བསམ་གི་མི་འདུག་རོ། འདི་ལས་ལྷག་ག་དབུས་གཙང་གི་འོས་མི་ཁོ་རང་ཚོ་དབུས་གཙང་གི་ཨ་ནི་གུ་རུབ་ཅིག་ཡོད་རོ། གུ་རུབ་ཅིག་ཡོད། དབུས་གཙང་མི་ཚང་མ་ལ་ཡིན་མེད་ད། དབུས་གཙང་ནང་ལོགས་ལ་གུ་རུབ་ཅིག་ཡོད་རེད། གུ་རུབ་འདི་གིས་ཁོ་རང་ཚོ་གི་མི་ཅིག་བདམས་དགོས་རེད། ནམ་རྒྱུན་འོས་མི་ཅིག་བཏོན་དགོས་རེད་རོ། ད་ལྟ་བར་དུ་ད་འོས་བསྡུ་ཚང་མ་ལ་ཁུ་སིམ་སིམ་གི་ཝ་ཊི་སེབ་སྒང་ལ་བཏོན་འདི་དགོས་རེད། ཨ་ནི་འདི་བཏོན་བསྡད་ཀྱོག་གི་གང་ཟག་འདི་ཚོ་ཚང་མ་ཡར་སླེབས་ཐུབ་ཡོད་མ་རེད། རོ། འོས་ཤོག་1000 འདི་གི་བརྒྱ་ཆ་100 ནས་100 འདི་ལ་ཁྱད་པར་བཟོ་གི་རེད། ཁོ་རང་ཚོ་གི་མི་འདི་ཡར་སླེབས་ཐུབ་ཡ་ཅིག་ལ་ཁྱད་པར་བཟོ་གི་རེད། འདི་ཡིན་དུས་ཙམ་པ་འདི་ང་ལ་སླེབས་དགོས་ཡ་མི་འདུག་ང་རང་ཚོ་གཞོན་ནུ་གི་ཚོགས་གཙོ། ད་ལྟ་གཞོན་ནུ་གི་ཚོགས་གཞོན། ཚོགས་གཙོ་ཟུར་པ། མགོན་པོ་དོན་གྲུབ་རོ། མགོན་པོ་དོན་གྲུབ་པི་ཡ་རེད། 1000 འདི་ག་ལ་རྙོག་དྲ་བཤད་བསྡད་པ་ར་ཅིག་ཡིན་ན། 1000 འདི་རྙོག་དྲ་བཟོ་མཁན་འདི་སུ་རེད། བསམ་བློ་ཡག་པོ་བཏང་བ་ར་ཅིག་ཡིན་ན་འདི་གི་རྒྱབ་ལོགས་ལ་ཡ་ད་མི་མང་ད་ཁག་ཡོད་མ་རེད། ཁོ་རང་མི་མང་ཁག་ཡོད་མ་རེད་ད། ག་ཅི་ལབ་ན་ཁོ་རང་ཚོ་གི་སྐད་འདི་འོས་ཤོག་གི་ཐོབ་ཐང་འདི་གྲངས་འབོར་འདི་སླེབས་ཡོད་མ་རེད་བ། འདི་ཡིན་དུས་མི་མང་ཁག་ཡོད་མ་རེད། མི་མང་ཁྲིམས་ལ་གཏུག་ཡ་དང་དེ་ཚོ་གི་ལས་ཀ་བྱས་ཏེ་ཏག་ཏག་འགྲིག་ཡོད་རེད། ཡིན་ནའི་འདི་གི་གྲུབ་འབྲས་འདི་ངེད་ཀྱི་ཕར་ཕྱོགས་ལ་འགྲོ་གི་རེད་བསམ་གོ་རེད། མགོན་པོ་དོན་གྲུབ་མར་ཕུད་ནས་11 འདི་ཡར་སླེབས་ཡ་རེད་བསམ་གོ་རེད་ངེད་ཀྱི་ད། རོ། འདི་ཁོ་རང་ཚོ་གི་འདི་བཤད་འདི་ཁོ་རང་ཚོ་གི་ཝ་ཊི་སེབ་ལབ་དགོས་རེད་བ། དེ་འདྲའི་སྐད་འཕྲིན་ཅིག་ཕྱི་ལོགས་ལ་ཤོར་ཡོད། འདི་ཡིན་དུས་ཙམ་པ་ལ་འདི་ཚོ་བསམ་བློ་བཏང་དགོས་རེད། འདི་ང་ཁྱད་པར་ཞེ་དྲག་མི་འདུག་ད་1000 དེ་ག་རེ་ཡིན་ན་ཡིན་མེད་ན་མེད། སྤེན་པ་ཚེ་རིང་ཐོབ་ན་ཡང་འགྲིག་ས་རེད། ག་ཅི་ལབ་ན་ལོ་ལྔ་མི་ཚེ་འཁྱོལ་སོང་རོ། ང་ཞེད་སྣང་ག་རེ་ཡོད་ལབ་ན་གཉིས་མ་ཡིན་ན། སྔོན་མ་ཡིན་ན་ག་རེ་ཞེད་སྣང་ཡོད་ལབ་ན་རོ། ངས་ཁྱེད་རང་ཚོ་ལ་གཅིག་ལབ། བློ་བཟང་སེང་གེ་ཨེ་འདྲས་བྱས་ནས་མར་འཁོད། བློ་བཟང་སེང་གེ། བློ་བཟང་སེང་གེ་ལོ་10་གི་ཨ་ནི་ད་སྲིད་སྐྱོང་གི་ལས་རིམ་འདི་ཚར་ནས་སྤེན་པ་ཚེ་རིང་ཐོབ་རོ། སྤེན་པ་ཚེ་རིང་ཐོབ་དུས་ཙམ་པ་ལ་ད་དཔེ་ས་སུ་ལོ་5་ནང་ལོགས་ལ་བོད་པ་ཅིག་གི་ད་ང་ཚོ་རྩ་དོན་དང་འདི་ཚོ་ད་ཐེ་ཚེ་འབད་རྩོལ་བཏང་བཞག་གི་རེད་བསམ་ནས་སེམས་ཁྲལ་འདི་ག་ལ་ང་ཚོས་ཀྱི་ད་ང་རང་འདྲ་བོ་ཅིག་ཡིན་ན་སེམས་ཁྲལ་འདི་ག་ལ་ངེད་ཀྱི་ད་དགག་པ་རྒྱག་ཡིན། དགག་པ་ཆེན་པོ་རྒྱག་ཡིན་རོ། སྤེན་པ་ཚེ་རིང་འདྲ་བོ་ཐོབ་རྒྱུ་ཡོད་མ་རེད་ལབ་ནས་དགག་པ་ཆེན་པོ་རྒྱག་ཡིན། འདི་བརྒྱབ་པའི་རྗེས་ལ། འདི་བརྒྱབ་པའི་རྗེས་ལ་མི་མང་པོ་ཅིག་གིས་ང་ལ་བསྟན་འཛིན་ཡེ་ཤེས་མི་འདོད། ཁྱོད་རང་སེམས་ཁྲལ་མ་བྱེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་བོད་པ་ལ་དཀའ་ངལ་ཡོང་གི་མ་རེད། གནད་དོན་ཆེན་པོ་ཆེན་པོ་དཀའ་ངལ་ཡོང་གི་མ་རེད། ཡོང་བ་ར་ཅིག་ཡིན་ན་འགྲིག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་རོ། ཁྱོད་རང་དེ་འདྲའི་སེམས་ཁྲལ་བྱེད་དགོས་མ་རེད། སྤེན་པ་ཚེ་རིང་ལོ་5་ལ་གང་དགོས་ཅིག་བྱེད་ཐུབ་ཀྱི་མ་རེད་བསམ། ངའི་སེམས་ཁྲལ་ལ་ད་ང་ཚོ་སྤྱི་པ་དེ་དཀོན་མཆོག་གསུམ་ཚེ་ཚོ་དཔེ་ས་ས་རེད། རྩ་དོན་ག་བ་ལ་འགྲོ་གི་རེད། དཀོན་མཆོག་གསུམ་ཚེ་ཚོ་ད་དེ་འདྲའི་གི་སེམས་ཁྲལ་བརྒྱ་ཆ་100་ནས་100་སྤེན་པ་ཚེ་རིང་ཁྱེར་ན་བོད་སྤྱི་པ་དེ་བེད་ཁོ་ར་བོད་བཙན་བྱོལ་གཞུང་ལ་ཡ་དེ་འཐོར་འགྲོ་གི་རེད་བསམས། ཡིན་ནའི་འཐོར་མ་སོང་ལོ་5་ལ། འདི་འཐོར་མེད་དུས་ཙམ་པ་ལ་ད་མི་འདི་ཚོ་ཚང་མ་ངའི་བསམ་སྐྱོ་ཚང་མ་ཡིན་དགོས་ཡ་ཡོད་མ་རེད་བ། ངའི་བོད་ད་རྡ་རམ་ས་ལ་ད་དཀོན་མཆོག་གསུམ་ཚེ་ཚོ་བེད་ཁོ་རང་ལས་ཁུངས་འདི་ཚོ་ད་ག་འདྲས་ཆགས་ཀྱི་ཡོད་ན། ལོ་5་སྐྱོང་ཐུབ་ཀྱི་ཡོད་ན་མེད་ན་བསམ་ནས་མི་འདོད་པ་འདི་འདྲས་ཀྱི་སེམས་ཁྲལ་སླེབས་སོང་། ཡིན་ནའི་དངོས་གནས་ཁོ་རང་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་ཀྱིས་ཏག་ཏག་འགྲོ་སོང་། འགྲོ་སོང་། ཨ་ནི་རྩ་དོན་ལ་ནི། ཇོ་བོ་རིན་པོ་ཆེ་ཚོ་གང་དགོས་ཅིག་གང་དགོས་ཅིག་བརྒྱ་ཆ་1་གི་ཕན་ཐོགས་ཡ་གི་ལས་ཀ་བྱེད་ཐུབ་ཡོད་མ་རེད། ད་དོན་དག་རྡོག་རྡོག་རྩ་དོན་ག་ལ་ང་ཚོ་ད་དོན་དག་རྡོག་རྡོག་འདི་ག་ལ་གང་དགོས་ཅིག་བྱེད་ཐུབ་ཡོད་མ་རེད། ད་དེ་བྱེད་ཐུབ་མེད་དུས་ཙམ་པ་ལ་ད་ད་དུང་ལོ་5་ཐོབ་པ་ར་ཅིག་ཡིན་ནའི་ང་སེམས་ཁྲལ་ཞེ་དྲག་མི་འདུག་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་དཀོན་མཆོག་གསུམ་སྤེན་པ་ཚེ་རིང་ལ་ནི་རེ་བ་ཅི་ཡང་མེད། དྲང་པོ་ལབ་དགོས་རོ། ཁོ་གི་ཡ་ཅིག་བོད་སྤྱི་པ་དང་ཡག་པོ་བྱུང་ན་ནི་ཡག་པོ་དཔེ་རེད། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཡ་དང་དེ་འདྲའི་གི་ཨ་ནི་བོད་ཀྱི་བདེན་མཐའ་གསལ་ཐུབ་ཡ་དང་རྒྱལ་ཁབ་གཉིས་ཀྱི་བར་ལ་ཕར་ཚུར་སྐད་ཆ་བཤད་ནས་དབུ་མའི་ལམ་ཡིན་ན་འདྲ་རང་བཙན་ཡིན་ན་འདྲ་ག་རེ་ཡིན་ན་འདྲ་རྒྱ་མི་མཉམ་དུ་ལ་ཅིག་སྐད་ཆ་ཅིག་བཤད་ཐུབ་པ་ར་ཅིག་ཡིན་ན་ནི་དངོས་གནས་ཁོ་རང་བཀྲ་ཤིས་ལོ་ལེགས་ཡོད། འདི་ནི་ང་ལ་རེ་བ་ནི་མེད་རོ། ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་དངོས་གནས་ཁོ་རང་ང་རང་ཚོ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་འདི་ཨ་ནི་ཅིག་སྦོ་ལུག་འགྲོ་ཡ་འདི་འདྲའི་ད་མེད་པ་འདི་གསལ་པོ་ཞེ་པོ་ཆགས་སོང་རོ། ད་སེམས་ཁྲལ་ཞེ་དྲག་མི་འདུག་སྤེན་པ་ཚེ་རིང་ཐོབ་ན་ཐོབ། ཅ་ལེན་ག་རྡོ་རེན་ག།